ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཨ་རིའི་ནང་དུ་གནས་སྡོད་པ་རིན་པོ་ལགས་ཀྱིས་རྐང་འཁོར་བསྐོར་ནས་ཡོ་རོབ་གླིང་ལ་བོད་དོན་ཁྱབ་བསྒྲགས་ཀྱི་སྐོར་སྐྱོད་གནང་བཞིན་པའི་སྐོར་དང་། ཡང་འདས་པའི་ལོ་11་གི་རིང་བཙོན་འཇུག་བྱས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ། ཁམས་ཉག་ཆུ་ཁུལ་ས་ཁུལ་སོགས་སུ་མུ་མཐུད་དུ་ཞུ་འབོད་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་རྐང་འཁོར་ཞོན་ནས་བོད་དོན་ཁྱབ་སྒྲོག་པ་རིན་པོ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་རྒྱ་གར་གྱི་རྒྱལ་ས་ཝཱ་ར་ཎ་སི་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་བུ་ཚེ་རིང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། གཟའ་པ་སངས་ཀྱི་གཟའ་འཁོར་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་དུ་སྙན་སྒྲོན་ཞུ་རྒྱུར། ཨ་རིའི་གསང་བ་ཕྱི་གྱར་བྱེད་མཁན་ལས་མི་ཟུར་པ་སི་ནོ་ཌེན་ལ་ཨུ་རུ་སུས་གནས་སྐབས་ཀྱི་སྐྱབས་བཅོལ་སྤྲད་ཡོད་པ་དང་། རྟའུར་འདི་ལོའི་འཁྲུངས་ལྷ་དབྱར་གསོལ་ཉིན་མོ་རྒྱ་ནག་གཞུང་གིས་བོད་མིར་མེ་མདའ་བརྒྱབ་སྟེ་དྲག་གནོན་བྱས་པའི་གནས་ཚུལ་ཐད་གནས་ཚུལ་འཕར་སྣོན་ཐོན་པ་དང་། ཁམས་གསེར་རྟའི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་གསུང་ཁག་ཅིག་རྒྱ་གར་ནང་དུ་པར་སྐྲུན་གྱིས་འདོན་སྤེལ་མཛད་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། ཨ་རིའི་གསང་བའི་ལས་དོན་ཕྱི་གྱར་བྱེད་མཁན་ལས་མི་ཟུར་པ་ཨེ་ཌ་ཝར་སི་ནོ་ཌེན་ལ་ཁ་ས་ཨུ་རུ་སུས་སྐྱབས་བཅོལ་སྤྲད་ཡོད་པ་རེད། ཁ་ས་གཟའ་ཕུར་བུའི་ཉིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གི་རྒྱལ་སྤྱིའི་གནམ་ཐང་ཤྲི་མེ་ཐེ་ཝ་རུ་གསར་འགོད་ཀྱི་འདུ་ཚོགས་ལ་ཨེ་ཌ་ཝར་སི་ནོ་ཌེན་གྱི་ཁྲིམས་རྩོད་པ་ཨུ་རུ་སུ་བ་ཨ་ན་ཏོ་ལི་ཁོ་ཆེ་རི་ནས། Сотрудник миграционной службы вручил свидетельство. ཨུ་རུ་སུས་ཨེ་ཌ་ཝར་སི་ནོ་ཌེན་ལ་ཨུ་རུ་སུའི་མངའ་ཁོངས་ཀྱི་ས་ཁུལ་དུ་བསྡད་ཆོག་པའི་ལོ་1་གི་སྲིད་དོན་སྐྱབས་བཅོལ་སྤྲད་པ་དང་། སི་ནོ་ཌེན་གྱིས་གནམ་ཐང་བཞག་ནས་ས་ཆ་བཙན་པོ་གཅིག་ལ་སོང་ཟིན་པ་བརྗོད་ཡོད་པ་རེད། ཨ་རིའི་དབུས་གསང་འཕྲིན་ལས་ཁང་CIA་གི་ལས་བྱེད་ཟུར་པ་དང་ཨ་རིའི་རྒྱལ་ཡོངས་བདེ་འཇགས་ལྷན་ཁང་NSA་གི་ཆོད་གན་ལས་མི་ཟུར་པ་ཨེ་ཌ་ཝར་སི་ནོ་ཌེན་གྱིས་འཇིགས་སྐུལ་དྲག་ཚོགས་ཀྱི་ཉེན་ཚབས་འགོག་པ་སོགས་ཀྱི་སླད་དུ་ཨ་རིས་ཁ་པར་དང་དྲ་ཐོག་གི་བྱེད་སྒོ་ཁག་གསང་མྱུལ་ལྟ་ཞིབ་བྱས་པའི་ལས་དོན་སྐོར་ཕྱི་གྱར་བྱས་ཏེ། ཧོང་ཀོང་ལ་བྲོས་པའི་རྗེས། ཧོང་ཀོང་ནས་ཕྱི་ཟླ་6་པའི་ཚེས་23་ཉིན་ཨུ་རུ་སུར་མཁའ་ཐོག་འགྲིམ་འགྲུལ་བྱས་པའི་དུས་ལ། ཨ་རིས་སི་ནོ་ཌེན་གྱི་ཕྱི་སྐྱོད་ལག་འཁྱེར་ནུས་མེད་བཏང་པའི་རྐྱེན་གྱིས། འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་སི་ནོ་ཌེན་མོ་སི་ཀོ་གི་གནམ་ཐང་དེ་རུ་བསྡད་དགོས་བྱུང་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ནི་ཀ་ར་གུ་ཨ་དང་བོ་ལི་བི་ཡ་སོགས་ཀྱིས་སི་ནོ་ཌེན་ལ་སྐྱབས་བཅོལ་སྤྲད་རྩིས་བྱས་ཀྱང་། མོ་སི་ཀོ་ནས་རྒྱལ་ཁབ་དེ་ཚོར་གནམ་གྲུ་ཁ་ཐུག་མེད་པར་བརྟེན། བར་ལ་ཨ་རིས་འཛིན་ཉེན་ཡོད་པ་སོགས་ཀྱི་རྐྱེན་གྱིས་དེ་གར་འགག་པའི་སྐབས་འདིར། ཨུ་རུ་སུས་སི་ནོ་ཌེན་ལ་སྐྱབས་བཅོལ་སྤྲད་པ་ཡིས་ཨུ་རུ་སུ་དང་ཨ་རིའི་ཕྱི་འབྲེལ་སྡུག་ཏུ་འགྲོ་ཉེན་ཡང་ཆགས་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་ཨུ་རུ་སུའི་སྲིད་འཛིན་བླ་ཏི་མིར་པུ་ཏིན་ལ་སི་ནོ་ཌེན་ཨུ་རུ་སུ་ནས་བཙན་འབུད་གཏོང་བའི་འབོད་སྐུལ་གནང་འདུག་ཀྱང་། ཨུ་རུ་སུའི་དབུ་ཁྲིད་དེས་དང་ལེན་ཞུས་མེད་པ་རེད། ཁ་ས་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དང་ཚོགས་འདུའི་ཐོག་མགྲིན་ཚབ་པ་ཁར་ནི་གིས། We are extremely disappointed that the Russian government would take this step despite our very clear. སྐུ་ཞབས་སི་ནོ་ཌེན་ལ་ཁྲིམས་མཐུན་གཞི་བཟུང་གི་བྱ་རིམ་དང་སྲུང་སྐྱོབ་ཕུལ་ཏེ། ཁོང་ལ་ཨ་རིས་ཉེས་གཅོད་ཀྱི་འགྱོད་པ་བཙུགས་པ་ཁག་གཏུག་བཤེར་དང་བཅས་ཀྱི་སླད། ཁོང་ཨ་རིར་ཕྱིར་ལོག་རྩིས་སྤྲོད་གནང་པའི་ཁྲིམས་མཐུན་གྱི་རེ་སྐུལ་གསལ་པོ་ནང་མོལ་དང་ཡོངས་གྲགས་གཉིས་ཀའི་ཐོག་ནས་ཨུ་རུ་སུར་ཞུས་ཀྱང་། ཨུ་རུ་སུའི་གཞུང་གིས་གོམ་པ་དེ་ལྟར་སྤོས་པར་ང་ཚོར་ཧ་ཅང་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། And he should be returned to the United States as soon as possible, where he will be accorded full due process and protections. རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གཞུང་གིས་དེ་སྔ་གསང་བའི་ཐོག་ནས་བཀོད་ཁྱབ་བཏང་བའི་ལས་དོན་དེ་ཚོའི་ཐོག་གི་བཀོད་ཁྱབ་ཡོངས་བསྒྲགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་རྟའུར་གློ་བུར་བོད་མིའི་འདུ་ཚོགས་རྒྱ་ཆེ་གཅིག་གི་ངང་རྟེན་འབྲེལ་སྨོན་ལམ་གྱི་མཛད་སྒོ་བྱུང་འཕྲལ། རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའི་རིགས་གཅིག་བརྒྱབ་ནས་བོད་མི་30་བརྒལ་བར་རྨས་སྐྱོན་དང་། ཁྲིམས་མེད་ལུགས་མེད་ཀྱི་འཛིན་བཟུང་བཀག་སྐྱིལ་གྱིས་འཕྲལ་དུ་བོད་མི་རྣམས་ལ་དྲག་གནོན་བྱས་པའི་གནས་ཚུལ་ཐད། ཁ་སྣོན་གནས་ཚུལ་མཁོ་སྤྲོད་བྱུང་བ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁམས་རྟའུ་རུ་འདི་ལོའི་ཕྱི་ཟླ་7་པའི་ཚེས་6་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐབས་སུ། མི་མང་གིས་སྐུ་པར་ལ་དད་གུས་བྱས་པའི་པར་གསར་པ་ཐོན་འདུག་རྒྱ་ནག་གཞུང་གིས་འཁྲུངས་སྐར་སྲུང་བརྩི་ཞུ་རྒྱུར་བཀག་འགོག་ཆེན་པོ་བྱེད་བཞིན་ཡོད་ཀྱང་། རྟའུ་སེར་སྐྱ་མི་མང་གིས་རྨ་ཆེན་སྤོམ་རའི་འཁྲིས་སུ་སྲུང་བརྩི་ཞུས་པ་དང་། བསང་གཏང་རྒྱུའི་མཛད་སྒོ་དང་པོ་ཚར་བའི་རྗེས་སུ་མཆོད་རྟེན་གྱི་ཕྱོགས་སུ་བསང་གཏང་རྒྱུར་ཕྱིན་པའི་སྐབས་ཀྱི་ལམ་བར་དུ། དྲག་ཆས་ཉེན་རྟོག་པས་བཀག་སྟེ། མི་མང་ལ་དྲག་ཆས་ཉེན་རྟོག་པས་མེ་མདའ་མ་འཕེན་གོང་གི་གནས་སྟངས་ག་འདྲ་ཆགས་པའི་རྣམ་པ་གསལ་བའི་པར་འདི་ཐོན་འདུག་རྨས་མ་ཁག་ཅིག་ངོས་འཛིན་ཐུབ་ཀྱི་འདུག་པས། རྟའུ་དགེ་ལྡན་ཆོས་གླིང་གི་ཨ་ནེ་སྒྲོལ་མ་བུ་ཁྲིད་དང་། འཛིན་བཟུང་དང་ཉེས་རྡུང་ཕོག་མཁན་རྣ་ཅོ་གཅིག་འོན་པ་ཆགས་པ་བདེ་སྐྱིད་མགོན་པོའམ་མགོ་ལེབ་ཀྱི་པར། མགོ་ལེབ་གཙོས་ཉེས་རྡུང་ཕོག་མཁན་མི་18་ཡོད་པ་ཁོངས་ནས་གཅིག་མི་སྐྱ་ཆོས་དབྱིངས་ཟེར་བ་ཁོང་དང་། ལོ་72་ལ་སླེབས་པ་ཡ་མ་ཚེ་རིང་གི་རྒྱབ་ལ་རྨ་རྗེས་ཆགས་པ་དང་རྩིབ་མ་བཞི་བཅག་ཡོད་འདུག་གནས་ཚུལ་དེའི་སྐོར་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་མེ་མདའ་ཕོག་མཁན་ཁག་ཅིག་འཆི་དང་གསོན་གྱི་མཚམས་སུ་སླེབས་ཡོད་པ་བཤད་ཡོད་ཅིང་། འཁྲུངས་སྐར་སྐབས་སུ་མེ་མདའ་ཐེབས་པ་མི་14་དང་ཉེས་རྡུང་ཕོག་མཁན་མི་18་བྱུང་བ་དང་། ཁྱོན་བསྡོམས་མི་32་ལ་རྨས་སྐྱོན་བྱུང་ཡོད་པ་རེད། རྒྱ་གར་རྡ་རམ་ས་ལའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་མེ་མདའ་བརྒྱབ་པའི་གནས་ཚུལ་མ་ལྷག་གོང་རྟའུ་ཉི་མཚོ་དགོན་གྱི་མཁན་རིན་པོ་ཆེ་མཆོག་གིས་གནས་སྟངས་ཞི་འཇམ་གཏོང་ཐབས་གནང་ཀྱང་ཉེན་རྟོག་པས་འགོ་གཙོས་སྣང་མེད་བཏང་པ་རེད་ཅེས་གནས་ཚུལ་ཁ་སྣོན་བཏོན་པ་དང་། ད་དུང་བོད་མི་རྨས་སྐྱོན་ཕོག་མཁན་32་ཀྱི་སྨན་བཅོས་ཀྱི་འགྲོ་སོང་ཆ་ཚང་རྟའུ་ཉི་མཚོ་དགོན་གྱིས་གཏོང་བཞིན་པ་ལས་རྒྱ་ནག་གཞུང་གིས་གུན་གསབ་ཀྱི་དངུལ་ལེན་གྱི་མེད་པ་རེད། ས་གནས་བོད་མི་ཚོས་བཤད་པ་ལྟར་ཉི་མཚོ་དགོན་གྱིས་སྨན་བཅོས་ཆེད་གུན་གསབ་དངུལ་ལེན་ན་རྒྱ་ནག་གཞུང་གིས་ཡག་སྡུག་ཚང་མ་དངུལ་གྱིས་ཉོ་ཐབས་བྱས་པའི་རིག་གཞུང་ལ་ངོས་ལེན་བྱས་པ་གཅིག་པ་ཆགས་ཀྱི་རེད་ཅེས་གསལ་འདུག་དེའི་ཐད་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ལ་རྟའུ་ནས་བོད་མི་ཞིག་གིས་དངུལ་ལེན་ན་གཞུང་གིས་ཁྲིམས་འགལ་གྱི་ལས་ཀ་ཚང་མ་དངུལ་གྱིས་སྒྲིང་འཇགས་བཟོ་ཐུབ་དྲན་གྱི་རེད། ད་ཕན་དེ་ལྟར་བྱས་ཡོད་ཀྱང་། བདུན་པའི་6་ཉིན་གཞུང་གི་ལས་བྱེད་པའི་བྱེད་སྟངས་ནི་གདུག་རྩུབ་ཅན་དང་ཁྲིམས་འགལ་ཡིན་པས་ཐབས་ལམ་དངུལ་མ་ཡིན། བོད་མིའི་མངོན་འདོད་ལ་བརྩི་མཐོང་དགོས་ལ་དངོས་ཡོད་གནས་སྟངས་ངོས་འཛིན་པའི་ཐོག་ཁྲིམས་མཐུན་གྱི་དཀའ་སྡུག་སེལ་དགོས་ཅེས་གསུངས་འདུག་ཉི་མཚོ་དགོན་གྱིས་དགོན་པར་དངུལ་བྱུང་བ་རྣམས་མི་མང་གིས་འབུལ་བ་ཕུལ་བ་ཡིན་པས་མི་མང་ལ་རྨས་པའི་སྐབས་སུ་དགོན་པས་འགྲོ་སོང་གཏོང་རྒྱུ་ནི་འོས་ཤིང་འཚམས་པ་རེད་ཅེས་གསུངས་འདུག་ཡང་གནས་ཚུལ་ཡོང་ཁུངས་ཀྱིས་དོན་རྐྱེན་བྱུང་བའི་རྗེས་སུ་གཞུང་གིས་མི་མང་ལ་དགོངས་དག་ཞུ་བའི་གནས་ཚུལ་རྩ་བ་ནས་མ་བྱུང་བ་རེད་ཟེར་བ་དང་། དགོངས་དག་ལབ་མཁན་ཆེ་དྲགས་པ་དང་ཉན་མཁན་ཆུང་དྲགས་ནས་མ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ལི་ཐང་རྟ་རྒྱུག་ཆེན་མོའི་དུས་ཆེན་ཐོག་ལ་བོད་མི་སྟོང་ཚོ་འཛོམས་སར་གློ་བུར་བོད་མིའི་མངོན་འདོད་སྐད་འབོད་སྐྱོན་མཁན་རོང་རྒྱས་ཨ་གྲགས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ནས་ཁ་ས་ལོ་6་འཁོར་བ་དང་། བོད་མི་མང་སྤྱི་འཐུས་འཐུས་མི་ཨ་ཀྲུག་ཚེ་བརྟན་ལགས་ཀྱིས་བསྒྲགས་གཏམ་ཅིག་སྤེལ་འདུག་ཕྱི་ལོ་2007་གྱི་ཕྱི་ཟླ་8་པའི་ཚེས་1་ཉིན་ཁམས་ལི་ཐང་དུ་རྒྱ་ནག་གཞུང་གིས་རྒྱལ་གཅེས་དམག་མིའི་དུས་ཆེན་ཟེར་བ་དྲིལ་བསྒྲགས་སྲུང་བརྩི་བྱས་པའི་སྐབས། བོད་མི་སྟོང་ཚོ་ལི་ཐང་རྟ་རྒྱུག་དུས་ཆེན་སླད་དུ་ཡང་འཛོམས་ཏེ་མི་ཚོགས་ཆེན་པོ་ཡོད་སར། གློ་བུར་ལི་ཐང་གཡོ་རུ་ཀ་ཤུལ་ནས་ཡིན་པ་ཕྲུ་གུ་11་གི་ཕ་རོང་རྒྱས་ཨ་གྲགས་ལགས་ཀྱིས་རྒྱ་ནག་གཞུང་གི་མཛད་སྒོའི་སྡིངས་ཆའི་ཐོག་ཐོན་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། པཎ་ཆེན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་ནི་བོད་ཀྱི་སྙིང་ཡིན། བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་སོགས་ཀྱི་སྐད་འབོད་བསྐྱོན་ཏེ། བོད་ཕྱི་ནང་གཉིས་དང་འཛམ་གླིང་ཡོངས་ནས་དོ་སྣང་ཆེན་པོ་སླེབས་པ་བཟོས་ཡོད་པ་རེད། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་མ་ཚད་ཁོང་གི་ནང་མི་སྤུན་མཆེད་ལ་སོགས་པ་བོད་མི་གཞན་ཡང་འཛིན་བཟུང་གིས། རྗེས་སུ་རྒྱ་ནག་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པ་སོགས་ཀྱི་ནག་ཉེས་བཙུགས་ནས། རོང་རྒྱས་ཨ་གྲགས་ལགས་ལ་ལོ་8་དང་ཁོང་གི་ཚ་བོ་ལི་ཐང་དགོན་པའི་དགེ་འདུན་པ་ཨ་ཀྲུག་བློ་འཕེལ་ལགས་ལ་ལོ་10། ཆེད་ལས་སྒྱུ་རྩལ་དང་རོལ་དབྱངས་ཀྱི་དགེ་རྒན་བོད་མི་ཀུན་ཕན་ལགས་ཞུ་བར་ལོ་9། བྱ་རིགས་བློ་ཐུབ་ལགས་ཞུ་བར་ལོ་3་སོགས་ཀྱི་བོད་མི་མང་པོ་ཅིག་འཛིན་བཟུང་བཙོན་འཇུག་མ་ཚད། ཁོང་རྣམ་པའི་ནང་མི་སྤུན་མཆེད་རྣམས་ཀྱི་འཚོ་བར་རྒྱུན་དུ་དཀའ་རྙོག་དང་འགོག་རྐྱེན་མང་པ་ཅིག་གི་ཉེས་ཆད་བཏང་སྟེ་ཡོད་འདུག་པར། ཁ་ས་རྒྱ་གར་ལ་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཨ་ཀྲུག་ཚེ་བརྟན་ལགས་ཀྱིས་བསྒྲགས་གཏམ་སྤེལ་ཏེ། ཁོང་རྣམ་པས་བོད་དང་བོད་མིའི་ཐོག་ལ་རྒྱ་ནག་གཞུང་གིས་ལག་བསྟར་བྱས་པའི་དྲག་གནོན་དེ་དང་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ལ་ཞི་བའི་ངོ་རྒོལ་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་རྣམ་པར་རྒྱལ་ཁབ་མགོ་རྟིང་སློག་པ་སོགས་ཀྱི་ནག་ཉེས་བཙུགས་པ་རྣམས་ནི་མ་ཉེས་ཁ་གཡོག་ཡིན་པ་སོགས་གསུངས་འདུག་རྒྱ་ནག་གཞུང་གིས་རོང་རྒྱས་ཨ་གྲགས་ལགས་དང་ཁོང་ལྷན་དུ་བཙོན་འཇུག་བྱས་པའི་བོད་མིའི་རང་དབང་འཐབ་རྩོད་བྱེད་མཁན་ལས་འགུལ་བ་རྣམས་འཛིན་བཟུང་བཙོན་འཇུག་བྱས་ནས་ལོ་6་ཕྱིན་པའི་དུས་རྗེས་དྲན་ངང་། བོད་མིའི་རང་དབང་སླད་དུ་རང་ཉིད་བློས་གཏོང་མཛད་དེ། ད་ལྟ་རྒྱ་ནག་གཞུང་གི་བཙོན་འཇུག་མནར་གཅོད་མྱོང་སྟེ་བོད་མི་ཁྲི་ཚོ་ཡོད་པ་འཛམ་གླིང་གི་དབང་འཛིན་གཞུང་དང་སྒེར་མི་མང་ལ་དྲན་སྐུལ་གྱི་བདེན་པའི་རྒྱབ་དཔུང་རེ་སྐུལ་གནང་འདུག་གཟའ་འཁོར་འདིའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་པ་ཀི་སི་ཐན་དུ་ཕེབས་ཡོད་པའི་སྐོར་ཅིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་པ་ཀི་སི་ཐན་དུ་ཕེབས་ཏེ་ཁ་ས་གཟའ་ཕུར་བུའི་ཉིན་པ་ཀི་སི་ཐན་གྱི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རི་དང་། སྲིད་བློན་ནཱ་ཝཱཟ་ཤ་རིབ་སོགས་པ་རྒྱལ་ཁབ་དེའི་གཞུང་འཛིན་ཚོགས་པ་གསར་པའི་དབུ་ཁྲིད་ཁག་དང་། དམག་དོན་སྤྱི་ཁྱབ་ཨཤ་ཧྥག་ཁ་ཡ་ནི་སོགས་དབང་འཛིན་དཔོན་རིགས་རིམ་པ་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེ་ཚོའི་རྗེས་སུ་ཨ་རི་དང་པ་ཀི་སི་ཐན་གཉིས་ཀྱི་ཆེས་མཐོའི་བདེ་འཇགས་ཀྱི་གནད་འགག་ཅན་གྱི་གྲོས་མོལ་སླར་གསོ་གནང་རྒྱུར་མོས་མཐུན་གྲུབ་པའི་གསལ་བསྒྲགས་གནང་སྟེ། པ་ཀི་སི་ཐན་གྱི་གཞུང་འཛིན་ཚོགས་པ་གསར་པ་དང་ཨ་རིའི་འབྲེལ་ལམ་ལེགས་སུ་སོང་བའི་རྣམ་པ་མངོན་ཡོད་པ་རེད། གོང་ཞུས་ཀྱི་གྲོས་མོལ་དེ་ནི་ཨ་རིའི་གནམ་དམག་གིས་པ་ཀི་སི་ཐན་ནང་དུ་པ་ཀི་སི་ཐན་གྱི་དམག་མི་24་ནོར་ནས་རྐྱེན་འདས་བཏང་པའི་དོན་རྐྱེན་ཅིག་གི་རྗེས་སུ་2011་ལོར་ཆད་དེ་ལུས་པ་ཅིག་ཡིན་པ་དང་། ཨབ་གྷ་ནི་སི་ཐན་གྱི་ཁྱིམ་མཚེས་ཡང་ཡིན་པ་པ་ཀི་སི་ཐན་གྱིས་རང་གི་རྒྱལ་ཁབ་ཀྱི་ས་ཐོག་འཇིགས་སྐུལ་ཚོགས་ཁག་འཚོ་ས་ཅིག་ལ་མ་འགྱུར་བའི་འདོད་པ་དྲག་པོ་མ་བྱས་པ་ཅིག་གམ། ཡང་ན་མཐར་སྐྲོད་བཏང་པའི་ནུས་པ་མེད་པའི་རྣམ་པས་ཨ་རི་ཞི་སུན་སྐྱེས་པ་བཟོས་པ་དང་། ཨ་རིའི་དམག་མིས་སྔ་ལོ་པ་ཀི་སི་ཐན་ནང་དུ་འཇིགས་སྐུལ་ཚོགས་ཁག་ཨལ་ཁ་ཨེ་དའི་འགོ་ཁྲིད་ཨོ་ས་མ་བིན་ལ་ཏིན་དམར་གསོད་བཏང་པར་དཔུང་རྒོལ་བྱས་པ་དང་། ཡང་ཏཱ་ལི་བན་དྲག་ཚོགས་མཐར་སྐྲོད་གཏོང་བའི་སླད་དུ་མི་མེད་གནམ་གྲུས་གཏོར་རྒོལ་བྱེད་སྲོལ་སོགས་ལ་པ་ཀི་སི་ཐན་གྱིས་ངོ་རྒོལ་བྱས་པ་སོགས་ཀྱིས། ཕྱོགས་གཉིས་ཀྱི་འབྲེལ་ལམ་དེ་ཇེ་ཞན་ཇེ་སྡུག་ཏུ་སོང་བའི་དུས་གཅིག་ལ། ཕྱི་སྲིད་དྲུང་ཆེ་ཁེ་རི་གི་འཚམས་གཟིགས་འདི་བྱུང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་ཐོག་གི་པ་ཀི་སི་ཐན་དུ་ཕྱོགས་བསྐྱོད་དང་པོ་འདིའི་སྐབས། དྲུང་ཆེ་ཁེ་རི་གིས་པ་ཀི་སི་ཐན་གྱི་གཞུང་འཛིན་ཚོགས་པ་གསར་པ་དང་འཇིགས་སྐུལ་དྲག་སྤྱོད་མཐར་སྐྲོད་བཏང་དོན་དང་། བདེ་འཇགས་ཀྱི་གནད་དོན་སྣ་མང་དང་ཚོང་འབྲེལ་དང་མ་འཛུགས་སོགས་ཀྱི་གནད་འགག་གི་ལས་དོན་ཁག་ཅིག་ཐོག་གྲོས་འགྲིག་གྲུབ་དོན་འཆར་འགོད་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་མེད་གནམ་གྲུས་གཏོར་རྒོལ་བྱས་སྲོལ་ལ་པ་ཀི་སི་ཐན་གྱིས་མུ་མཐུད་མོས་མཐུན་མ་བྱས་ཀྱང་འཐབ་ཇུས་ཀྱི་གྲོས་མོལ་སླར་གསོ་གནང་པ་དེར་དགའ་བསུ་ཞུས་པ་མ་ཚད། པ་ཀི་སི་ཐན་གྱི་རྒྱལ་ཁབ་ནང་དུ་དྲག་ཚོགས་ཀྱི་དྲག་ཟིང་ཡོད་པ་དེ་མཐར་སྐྲོད་གཏོང་བའི་སླད་དུ། པ་ཀི་སི་ཐན་ལ་རྒྱལ་སྤྱི་ནས་དཔལ་འབྱོར་དང་ནུས་པ་སོགས་ཀྱི་རོགས་རམ་མཁོ་བ་དང་། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་དང་གྱེན་ལོག་ཏཱ་ལི་བན་གཉིས་ཀྱི་ཞི་འགྲིག་ཐད་ལ་མཐུན་སྦྱོར་ཞུ་རྒྱུའི་དམ་བཅའ་ཡང་ནན་བརྗོད་ཞུས་ཡོད་པ་རེད། ཨ་རིའི་ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་ཚོགས་པས་རང་གི་ཕྱི་འབྲེལ་དཔོན་རིགས་གཙོ་བོ་པ་ཀི་སི་ཐན་ལ་2011་ལོ་ནས་བཏང་མེད་པ་རེད། ད་རེས་དྲུང་ཆེ་ཁེ་རི་གིས་པ་ཀི་སི་ཐན་གྱི་སྲིད་བློན་གསར་པ་ནཱ་ཝཱཟ་ཤ་རིཕ་ལ་ཝ་ཤིང་ཊོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་དང་མཇལ་མོལ་གནང་བར་ཡང་གདན་འདྲེན་ཞུས་གནང་ཡོད་པ་རེད། མི་མང་གི་དད་གུས་གཙོ་བོ་དབང་འཛིན་པ་འགོ་ཁྲིད་ཀྱི་མི་རྒྱུད་ཁོ་ནར་བྱེད་དགོས་པ་བཟོས་ཏེ། མི་མང་གི་ཆོས་དད་ཀྱི་རིག་གཞུང་རྒྱ་ཆེར་མེད་པ་བཟོས་ཟིན་པའི་དམར་ཤོག་བྱང་ཀོ་རི་ཡའི་ནང་དུ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊིབ་ཧར་མན་འགྲོ་ཐུབ་པའི་དམིགས་བསལ་གོ་སྐབས་ཅིག་ཉེ་དུས་བྱུང་དུས། སི་ཊིབ་ལ་བྱང་ཀོ་རི་ཡའི་ནང་དུ་ལོ་ངོ་སྟོང་ཕྲག་ཅན་གྱི་ནང་པའི་ཆོས་ཁང་ཅིག་ཏུ། ད་དུང་བ་མི་མང་འཁོར་བཞིན་པ་རྙེད་པ་དམིགས་བསལ་གྱི་གནས་ཚུལ་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱང་ཀོ་རི་ཡའི་ནང་ཀིམ་ཁྱིམ་ཚང་གི་མི་ཐོག་གསུམ་ལ་ཆོས་ལས་དད་གུས་ཆེ་བ་བྱེད་ཀྱི་ཡོད་པ་དང་། རྩ་བའི་བྱང་ཀོ་རི་ཡ་ནི་ཆོས་ཁས་ལེན་མ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། བྱང་ཀོ་རི་ཡའི་ནང་ཡེ་ཤུའི་ཆོས་ལུགས་ཁྱབ་སྤེལ་བྱེད་ཐབས་བྱེད་མཁན་ཡོད་པ་ཤེས་རྟོགས་བྱུང་བ་ཡིན་ན། ཁྲིམས་ཆད་ཚ་ནན་གཏོང་གི་ཡོད་པ་རེད། ཡིན་ན་ཡང་། ནང་པའི་ཐོག་གི་ལྟ་སྟངས་འདི་ནི་མི་འདྲ་བ་ཞིག་ཆགས་ཀྱི་ཡོད་འདུག་གང་ཡིན་ཞེ་ན། ནང་ཆོས་ནི་བྱང་ཀོ་རི་ཡའི་ལོ་རྒྱུས་དང་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་ཡོད་པ་དང་། བྱང་ཀོ་རི་ཡའི་ནང་ནང་པའི་དགོན་པ་ཡོད་པ་ཡང་ཉམས་ཆག་མེད་པར་གནས་བཞིན་ཡོད་པ་རེད། དེ་ཡང་དགེ་འདུན་པ་དྲུང་བེ་ཡིས། དགོན་པར་མཆོད་མཇལ་དུ་ཡོང་མཁན་ནང་པའི་གྲངས་འབོར་ཏག་ཏག་ང་བརྗོད་རྒྱུ་མེད། ཡིན་ན་ཡང་ནང་པ་2000་ཙམ་གྱིས་དེ་གར་ལྟ་སྐོར་དུ་ཡོང་གི་འདུག་ནང་པ་དེ་དག་ནི་ནང་པའི་དུས་ཆེན་ཁག་དང་དེ་བཞིན་སངས་རྒྱས་ཀྱི་དུས་དྲན་དུས་ཆེན་དང་། ཡང་ན་སོ་སོ་རང་ཉིད་ཀྱི་བྱེད་སྒོ་ཁག་གི་དོན་འདིར་ཡོང་གི་འདུག་བུ་ཡང་ནང་པའི་དགོན་པ་དེར་དགེ་འདུན་པ་20་ཙམ་ཡོད་པ་ནས་གཅིག་ནི་དྲུང་བེ་ཡིན་པ་དང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཉེ་དུས་དགོན་པ་དེར་ལྟ་སྐོར་དུ་བསྐྱོད་སྐབས། གནས་སྐོར་བ་གཅིག་ཀྱང་མཐོང་རྒྱུ་མེད་ཅིང་། སྣེ་ཤན་པའི་མཉམ་ཡོད་པ་རྣམས་ནི་སློབ་གྲྭ་ཁག་གི་སློབ་ཕྲུག་ཡིན་པ་དང་། སྣེ་ཤན་པས་སློབ་ཕྲུག་ཚོར་དེ་གར་དགོན་པ་28་ཙམ་ཡོད་ཀྱང་། དེ་དག་ནས་ཕྱེད་ཀ་ཙམ་ནི་ཀོ་རི་ཡའི་དམག་འཁྲུག་གི་སྐབས་ཨ་མི་རི་ཀའི་དམག་འཐབ་གནམ་གྲུས་གཏོར་རྒོལ་བཏང་བ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་འདས་པོ་ཀིམ་ཨིལ་སུང་གིས་མགོན་ཁང་འདི་དག་ཉམས་གསོ་གནང་བ་ཞིག་ཡིན་པའི་བསྔགས་བརྗོད་ཀྱང་བྱེད་ཀྱི་ཡོད་འདུག། ནང་བསྟན་སྲི་ཞུ་ཁང་ཞུ་བའི་ཚོགས་པ་གཅིག་གིས་ཁ་སང་རྒྱ་གར་རྡ་རམ་ས་ལར་ཁམས་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་གསུང་ཁག་ཅིག་ཕབ་སྒྲིག་གནང་བའི་དཔེ་དེབ་པར་སྐྲུན་གྲུབ་ནས་འདོན་སྤེལ་གནང་འདུག། བོད་མདོ་ཁམས་དར་ལག་ཏུ་1962་ལོར་སྐུ་བལྟམས་པའི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ནི་དེང་སྐབས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་བཀོད་པའི་གསེར་རྟའི་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་འཛིན་སྐྱོང་སྤེལ་གསུམ་གྱི་ཐུགས་འགན་བཞེས་ཏེ་ཡོད་པ་མ་ཚད། སྤྱི་ཚོགས་ཀྱི་བདེ་དོན་དང་བོད་མི་རིགས་ཀྱི་རིག་གནས་ཐད་གཟིགས་རྟོག་རྒྱ་ཆེའི་ངང་། ནང་ཆོས་ཀྱི་བསླབ་བྱ་བོད་དང་རྒྱ་ནག་མ་ལེ་ཤི་ཡ། སིང་ག་པོར་སོགས་པ་ནས་ཡང་སློབ་མ་རྒྱ་ཆེ་ཡོང་བ་རྣམས་ལ་ཁྱབ་སྤེལ་མཛད་དེ་ཡོད་འདུག་པ་དང་། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་དེ་ནི་བླ་རུང་སྒར་དུ་མི་མེད་ས་ཆ་གཅིག་ཏུ་1980་ལོར། མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱག་བཏབ་པའི་རྗེས་ད་ཆ་འཛམ་གླིང་ནང་དུ་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་དང་ཉམས་ལེན་སྦྱོང་ཡུལ་ཆེ་ཤོས་གཅིག་ལ་གྱུར་ཡོད་འདུག། གདན་ས་དེར་བཙུན་མ་ཕོན་ཆེ་ཡང་མཇལ་རྒྱུ་ཡོད་པ་དང་། ཐོག་གྲངས་གཅིག་ལ་གཞིགས་ན་ནང་བསྟན་གྱི་སློབ་གཉེར་བསྟི་གནས་དེར་དེང་བོད་པ་དང་ད་དུང་རྒྱ་ནག་དང་ཧོང་ཀོང་། སིང་ག་ཕོར། མ་ལེ་ཤི་ཡ་སོགས་ནས་བྱས་ཏེ་གྲྭ་བཙུན་དང་མི་སྐྱ་སྐྱ་བོ་ཕོ་མོའི་སློབ་མ་ཁྱོན་40000་ལྷག་ཡོད་འདུག། རྒྱ་གར་དུ་ནང་བསྟན་སྲི་ཞུ་ཁང་ཞུ་བའི་ཚོགས་པ་བོད་ཀྱི་སྐད་དང་ཡི་གེ་སྦྱང་བརྡར་གཅིག་གྱུར་ཚད་ལྡན་གཅིག་གི་ལམ་སྲོལ་བཟོ་ཐབས་བྱེད་མཁན་ཚོགས་པས་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་གིས་མདོ་སྨད་མགོ་ལོག་ས་ཁུལ་དུ་དགེ་རྒན་ཁག་ཅིག་ལ་བཀའ་སློབ་ལམ་སྟོན་དང་བོད་ཡིག་གི་སྲོལ་རྒྱུན་སློབ་སྟངས་ཐད་བཀའ་སློབ་གནང་པ་ཡིག་ཐོག་ཕབ་སྒྲིག་གིས་པར་སྐྲུན་གྲུབ་སྟེ། དུས་རབས་ཀྱི་རྔ་སྒྲ་ཞེས་པའི་དཔེ་དེབ་ཀྱི་པར་སྐྲུན་བདག་དབང་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་ཡོད་པ་ཚང་མར་གནང་པའི་ངང་། གཟའ་འཁོར་འདིའི་ནང་རྒྱ་གར་རྡ་རམ་ས་ལར་རེས་གཟའ་ལྷག་པའི་ཉིན་ལྷག་དཀར་དང་སྟབས་བསྟུན་ནས་འགྲེམས་སྤེལ་གནང་འདུག། དེ་ཁོང་གིས་ད་གསུངས་བཞག་པའི་དེ་དུས་རབས་ཀྱི་རྔ་སྒྲ་ད་སློབ་གསོ་གི་སྐོར་དེ་སྤྱིར་བཏང་སྐད་ཡིག་དང་དེ་ནང་ཆོས་སློབ་གྲྭ་དེ་ཁྱིམ་ཚང་སློབ་གསོ་ད་སྤྱིར་བཏང་སློབ་གསོ་གི་སྐོར་གྱི། ཁོང་ནི་ཚོགས་པའི་འགན་འཛིན་ཧྥ་རན་སི་ནས་ཡིན་པ་ངག་དབང་འཕྲིན་ལས་ལགས་རེད། ཕབ་སྒྲིག་གནང་མཁན་རི་བོ་ཆེའི་མཁན་པོ་ངག་དབང་ཚུལ་ཁྲིམས་ལགས་ཀྱིས་སློབ་གསོའི་ལམ་སྟོན་རྣམས་ཀུན་ལ་ཕན་པའི་ཕྱིར་བཏོན་གནང་པ་ལས་ཆབ་སྲིད་དང་འབྲེལ་བ་མེད་པ་གསུངས་འདུག། མཁན་པོའི་བཀའ་སློབ་དེ་གི་ནང་ལ་ཨ་ནི་ཐད་ཀར་དུ་ཆབ་སྲིད་དང་ཨ་ནི་འབྲེལ་བསྡད་པ་དེ་འདྲ་ཅིག་མེད་པ་སོང་ཙང་། འདི་དེ་ནི་མི་རིགས་གཅིག་གི་ཨ་ནི་སྐད་ཡིག་དང་ཨ་ནི་མི་རིགས་གཅིག་གི་ཨ་ནི་ དགེ་རྒན་གྱི་སློབ་གསོ་ཅིག་ཡིན་པ་སོང་ཙང་། ཨ་ནི་འདི་འདུག་སེ་ད་ཕབ་སྒྲིག་བྱས་རྗེས་བཙན་ཚོགས་ནང་ལ་འགྲེམས་སྤེལ་བྱས་བཞག་ན། དེ་གིས་རྒན་པའི་ཕྱག་ལས་ལ་ཕལ་ཆེར་ཞེ་པོ་ཞེ་པོ་ཅང་རྒྱག་མ་རེད་བསམ་གྱི་འདུག་དེ་ཡིན་ན་ཡང་ཨ་ནི་རྒྱ་ནག་སྲིད་གཞུང་ལ་ཡ་དེ་ཨ་ནི་ཁུངས་དང་ལུང་དང་རྒྱུ་མཚན་འགྲོ་ས་མེད་པའི་གི་སྲིད་གཞུང་ཞིག་ཡིན་ཙང་། ཨ་ནི་མཚམས་མཚམས་ལ་ཁོ་རང་ཚོ་གིས་གང་བྱེད་འདོད་འདོད་བྱེད་སྲིད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཉེ་དུས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་མཚམས་ལ་བཞུགས་རྒྱུ་ཐུགས་གཏན་འཁེལ་བའི་རྗེས་ལ། བྱེས་ཀྱི་གདན་ས་འབྲས་སྤུངས་དུ་བཀའ་སློབ་ཅིག་ཕེབས་པ་གཞིར་བཟུང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་སོགས་པའི་བོད་ཕྱི་ནང་གཉིས་ཀྱི་ས་ཆ་མང་པོར་ཟླ་བ་8པའི་ཚེས་1ནས་གཟའ་འཁོར་གསུམ་རིང་ཉིན་རེར་མ་ཎི་གྲངས་1000དང་ཤེས་རབ་སྙིང་པོ་ཚར་གཉིས། འཕགས་བསྟོད་ཚར་གཅིག་བཅས་འདོན་རྒྱུའི་ཚོགས་འཛོམས་བྱེད་འགོ་བཙུགས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲ་དང་ཆ་ཏིས་གྷར། ཨོ་རི་ས་བཅས་ནང་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་ཁག་ཏུ་འཚམས་གཟིགས་ཅིག་དབུ་འཛུགས་གནང་འདུག་ཡང་ཁ་ས་རྒྱ་གར་གྱི་གྲོང་ཁྱེར་ནཱག་པུར་དུ་རྒྱ་གར་བོད་དོན་ཚོགས་པ་དང་ནང་པའི་ཚོགས་སྡེ་སོགས་དང་མཇལ་འཕྲད་གནང་འདུག་དེ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཛིམ་བྷ་ཝེ་རུ་གཟའ་ལྷག་པའི་ཉིན་སྲིད་འཛིན་དང་ཁྲིམས་བཟོ་གྲོས་ཚོགས་ཀྱི་འོས་བསྡུ་བྱས་པ་དང་། མི་མང་བརྒྱ་ཆའི་འོས་ཤོག་འཕེན་པར་སླེབས་འདུག་ཅིང་། ལོ་ན་90སླེབས་པའི་ལས་ཐོག་སྲིད་འཛིན་མུ་གྷ་བྷེ་གིས་ལོ་ངོ་33སྲིད་འཛིན་ལས་ཁུངས་བཟུང་ཀྱང་། ད་དུང་ཕྱིར་བཤིག་བྱ་རྒྱུ་སོགས་ཀྱི་རྣམ་པ་གཅིག་ཀྱང་མེད་ཁར། རྒྱལ་ཁབ་དེའི་སྲིད་བློན་གྱིས་སྲིད་འཛིན་དེ་དོ་ཟླར་ལན་གསུམ་པར་འགྲན་རྩོད་བྱས་ཏེ་ཡོད་པ་དང་། སྲིད་བློན་དེ་འོས་བསྡུ་དྲང་བདེན་ངང་མ་བྱུང་བའི་སྐྱོན་འཛུགས་བྱས་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་ཉིན་ལྟར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་དགོངས་འཆར་ཡོད་པ་ཞུ། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད་པས། དེ་དོན་དགོངས་འཆར་ཡོད་པ་ཞུ། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བརྗོད་བྱ་གཉིས་ཀྱི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་པ་གི་ཉེས་འཛུགས་ཀྱིས་འདས་པའི་ལོ་11གི་རིང་བཙོན་འཇུག་བྱས་ཡོད་པ་དང་། དེ་གི་རིང་ས་གནས་མང་ཚོགས་ཀྱིས་ཁོང་གློད་གྲོལ་གྱི་ཞུ་འབོད་མཚམས་ཆད་པ་མེད་པར་གནང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ཡིན་ན་ཡང་ཐོག་མར་འདས་པའི་ཟླ་བ་4ལྷག་གི་རིང་ད་ཡོ་རོབ་གླིང་གི་ནང་དུ་བོད་དོན་ཁྱབ་སྒྲོག་གི་ཆེད་དུ་རྐང་འཁོར་བཞོན་ནས་སྐོར་སྐྱོད་གནང་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་རྐང་འཁོར་སྐོར་སྐྱོད་གནང་མཁན་རིན་པོ་ལགས་ནི་ད་དེ་རིང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། རིན་པོ་ལགས། དེ་རིང་ང་རང་ཚོ་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་འདིའི་ཕྱི་ཟླ་3པ་གི་ཚེས་17ནས་བཟུང་སྟེ་ད་ཕལ་ཆེར་ཟླ་བ་5འགྲོ་གི་འདུག་ད་ཟླ་བ་5གི་རིང་ང་ད་ཡོ་རོབ་ཀྱི་ནང་དུ་འདི་འདྲ་བྱས་ནས་རྐང་འཁོར་སྐོར་སྐྱོད་གནང་བ་ཡིན་ཙང་། ད་ད་རག་བར་དུ་རྒྱལ་ཁབ་ག་ཚོད་ཅིག་གི་ནང་སླེབས་པ་དང་གྲོང་ཁྱེར་ག་ཚོད་ཅིག་གི་ནང་སླེབས་པ་ཡིན་ན། རེད། ད་དང་པོ་དེ་གང་ལེགས་ཀྱི་གོ་སྐབས་སྤྲད་ད་ཅིག་ཐུགས་རྗེ་ཆེ་ཞུ་ཡ་དང་ནི་ཅིག་བོད་རིགས་སྤུན་ཟླ་ཕྱི་ནང་གཉིས་ཆ་ལ་ཅིག་འཚམས་འདྲི་ཞུ་ཡ་ཅིག་རེད། ད་སྤྱི་ཟླ་3པ་གི་ཚེས་པ་10ནས་ཨ་ནི་ད་བར་དེ་ཨ་ནི་རྒྱལ་ཁབ་13ཅིག་ཨ་ནི་ད་དུས་ཡུན་ཟེར་ན་ཉི་མ་143ཅིག་འགོར་གི་འདུག་དེ་རིང་བར་དེ། ཉི་མ་143། ད་དེ་རིང་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་སླེབས་ཡོད་རེད། ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་སླེབས་པའི་སྒང་ལ་ད་གྲོང་ཁྱེར་མང་པོ་ཅིག་ལ་སླེབས་པ་མ་ཟད། ད་རུང་གྲོང་ཁྱེར་ཁག་གི་ནང་གི་ཡང་ཅིག་ས་གནས་གི་ད་དཔོན་རིགས་ཡིན་ན་འདྲ་གི། གསར་འགོད་པ་ཡིན་ན་འདྲ་གི། ས་གནས་གི་མི་སེར་དཀྱུས་མ་དེ་ཚོ་མང་པོ་ཞིག་ལ་ཁྱོད་ཐུག་ནས་ད་སྐད་ཆ་མང་པོ་ཅིག་བཤད་འདུག་ད་དང་པོ་དེ་དམིགས་བསལ་གི་ཅིག་ས་གནས་གི་ད་འགན་འཛིན་དང་དཔོན་པོ་དེ་ཚོ་ལ་ཐུག་པའི་གོ་སྐབས་བྱུང་བའི་སྐབས་སུ་ཅིག་ག་རེ་གི་སྐོར་ནས་ཁྱབ་བསྒྲགས་བྱ་གི་ཡོད། ག་རེ་གི་སྐོར་ནས་ངོ་སྤྲོད་བྱེད་ཡ་ཡིན། རེད། ད་ལྟ་བར་དུ་རྒྱལ་ཁབ་13གི་ནང་ལོགས་ནས་ཟེར་ན་མི་འདུག་12ནང་ལོགས་ཟེར་ན་འགྲིག་གི་འདུག་ད་ཨིན་ལན་ནི་བྱས་ནི་རེད། 12གི་ནང་ལོགས་ནས་ཨ་ནི་ད་གནད་ཡོད་ཀྱི་མི་སྣ་123ཅིག་ཐུག་ཤག་དེ་རྗེས་དེ་ད་གཙོ་བོ་འདི་རེད། ངས་འདི་འདི་བ་ཡོད་འདི་དེབ་འདི་ནང་ལ་ད་བར་དེ་གི་རང་ལུས་མེར་སྲེག་བཏང་མཁན་གི་མཚན་གཞུང་ཆ་ཚང་ཞིག་ད་ངས་ནོར་མེད་ཡོད་ན་ད་བར་དུ་120ཡིན་ས་ཡོད། དེ་རྗེས་ད་ཁོ་རང་ཚོའི་འབོད་སྒྲ་ཟེར་ན་རེད། ཁ་འཆམ་ཟེར་ན་རེད། ང་ཚོ་བོད་མི་མང་གི་དགོས་ཡ་དེ་གཅིག་པ་རེད། དེ་རྗེས་དུ་ད་ཁོ་རང་ཚོ་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་དང་ཨ་ནི་ད་ང་རང་ཚོའི་རེ་བ་ཟེར་ན་མི་འདུག་དེ་ཡ་གཅིག་ཞུས་ཀྱིས། ད་ཁྱེད་རང་ཚོའི་ངོས་ནས་ཅིག་སེམས་ཁུར་འདྲ་ཅིག་ག་འདྲས་ཡོད་ཟེར། ད་ག་རེ་ལབ་དགོས་རེད། བསམ་བློ་འདྲ་ཞིག་ད་ལྟའི་ང་ཚོའི་བོད་ཀྱི་གནས་སྟངས་དཀའ་ངལ་མ་འོངས་པ་ཅིག་རྒྱབ་སྐྱོར་བྱེད་ཡ་ཟེར་ན་མི་འདུག་སྔོན་མ་ནས་ག་འདྲས་རྒྱབ་སྐྱོར་གནང་གི་ཡོད་ན། ཨ་ནི་ད་ལྟ་ཁོ་རང་སུ་ཡིན་ན་མི་ཅིག་གནད་ཡོད་མི་སྣ་སུ་དང་སུ་ཡིན་ན་ཁྱེད་རང་གི་སེམས་གཏམ་ཟེར་ན་མི་འདུག་སྤྱིར་བཏང་གི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ཐོག་ལ་ཨ་ནི་རྒྱབ་སྐྱོར་རྣམ་པ་ག་འདྲས་ཞིག་ཡོད་ཟེར་ན། ད་འདིའི་ཐོག་ལ་དྲིལ་སྒྲོག་བྱེད་ཟེར་དུས། རེད། ད་དེ་འདྲ་ཅིག་གི་ཐོག་ནས་གནད་ཡོད་མི་སྣ་ལ་ཐུག་གི་ཡོད་རེད། ད་སྤྱིར་བཏང་གི་མི་དཀྱུས་མ་དེ་ཚོ་ལམ་ཁ་ནས་ཅིག་འགྲོ་ས་དེ་འདྲ་ནས་ཅིག་ཁྱུག་ཙམ་ཁྱུག་ཙམ་ཐུག་ཡ་མ་གཏོགས། དམིགས་བསལ་གྱི་ཅིག་མི་མང་ཚོགས་ཅིག་ལ་ནི་ འབྲེལ་བ་དེ་འདྲའི་དམིགས་བསལ་ཅིག་བྱུང་གི་ཡོད་མ་རེད། ད་གཙོ་བོ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་བྱེད་ཀྱི་ཡོད་རང་། ལགས་སོ། རིན་པོ་ལགས། དང་པོ་དེ་ད་ས་གནས་ཀྱི་དཔོན་པོ་དེ་ཚོ་ད་མཇལ་འཕྲད་གནང་བའི་སྐབས་སུ་ཅིག་གསུང་ཡ་གི་ད་ཉིན་ཐོ་དེ་གི་སྒང་ལ་ད་བོད་ནང་གི་རང་ལུས་མེར་སྲེག་གནང་མཁན་མི་120་ཐམ་པ་ལྷག་གི་མངོན་འདོད་དེ་གསལ་བོར་བྲིས་ཡོད་ཙང་ད་ཁོ་རང་ཚོས་ཅིག་མཐོང་གི་ཡོད་རེད། དེའི་སྒང་ང་ཁོ་རང་ཚོ་བསམ་ཚུལ་ཅིག་བྲིས་ཡོད་རེད་ནས་གསུངས་སོང་། ཁོ་རང་ཚོ་བསམ་ཚུལ་དང་དེ་ཚོའི་སྒང་ལ་ཅིག་ད་ག་འདྲ་ག་འདྲ་ཅིག་སླེབས་སོང་། ཁོ་རང་ཚོས་ད་ཁྱོད་བག་ཆགས་གཏིང་ཟབ་པོ་ཡོད་མཁན་ཁག་ཅིག་ཡོད་ཀྱི་རེད། དེ་ཚོ་ག་འདྲ་ག་འདྲ་ཅིག་ཡོད་ན། ད་མང་པོ་ཅིག་སྔོན་མ་ནས་ཅིག་བོད་ཀྱི་གནས་སྟངས་དཔེ་ད་གསལ་བོ་ཞེ་པོ་ཧ་གོ་མཁན་མཁྱེན་མཁན་གྱི་མཁྱེན་རྟོགས་ཤུགས་ཆེན་པོ་ཡོད་མཁན་དང་མ་ཚད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་མཁན་མང་པོ་ཅིག་རེད་ཤག་ཨ་ནི་དེ་ད་ཁག་རོ་གསུམ་དུ་ཆགས་ཀྱི་འདུག་ཨ་ནི་དེ་གཉིས་པ་དེ་བོད་ཀྱི་གནས་སྟངས་ཤེས་ཀྱི་ཡོད་པ་ཡིན་ན་ཅིག་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་རེད། རྒྱབ་སྐྱོར་ཤུགས་ཆེན་པོ་ཟེར་ན་ཅིག་མངོན་གསལ་དོད་པོ་བྱེད་མ་ཐུབ་པའི་ཅིག་དཀའ་ངལ་ཅིག་ཡོད་པའི་ཁོ་རང་ཚོའི་རྣམ་པར་ཅིག་ངོས་འཛིན་གྱི་ཐོག་ནས་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་གསུམ་པ་དེ་ག་རེ་ལབ་དགོས་རེད། སྤྱིར་བཏང་གི་བོད་ཀྱི་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་མེད་ཟེར་མཁན་དེ་གྲོང་ཁྱེར་སྤྱི་ཁྱབ་དེ་འདྲའི་གི་ད་ལྟ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཤེས་ཀྱི་མེད་ཟེར་མཁན་དེ་འདྲའི་ཞུ་མཁན་འདུག་ད་དེ་བྱེད་དུས་སྤྱི་ཡོངས་ཀྱི་ཆ་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་རེད་ཤག་ཡིན་ན་ཡང་སོ་སོའི་ད་མི་སྒེར་གཅིག་གི་ཐོག་ནས་སྔོན་མ་རེ་བ་དང་སེམས་ལ་ཡོད་པ་ནང་བཞིན་ཅིག་མི་འདུག་བསམ་བསམ་ཅིག་དེ་འདྲ་ཅིག་སོ་སོའི་སེམས་ལ་ཚོར་སོང་། རེད། ན་རིན་པོ་ལགས། ད་དེབ་དེ་གི་སྒང་ལ་ད་ལྟ་ཅིག་མི་ག་ཚོད་ཅིག་གི་མཚན་རྟགས་བཀོད་ཡོད་ན། མི་124་ཅིག་ད་མི་གི་དམའ་རིམ་ནས་ཆུང་ས་ནས་བརྩིས་པ་ཆུང་ས་ལབ་དགོས་ར། ཨ་ནི་གྲོང་ཁྱེར་སྤྱི་ཁྱབ་ད་ཨ་ནི་སྤྱི་ཁྱབ་མེད་པ་ན་སྤྱི་ཁྱབ་ཀྱི་དྲུང་ཡིག་འདྲ་བོ་ཞིག་རེད། ཨ་ནི་མཐོ་ས་ནས་ད་ཡུ་རོབ་ཀྱི་མཉམ་འབྲེལ་གྱི་ཡང་འཐུས་མི་ད་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་རང་། རེད། དེ་དུས་124་ཞིག་རེད། ད་124་ཞིག་དུས་ད་ལྟ་བར་དུ་ཡང་། རེད། མི་124་དེ་ད་ཅིག་གོང་དུ་གསུང་ཡ་གི་ད་ཨིན་ཀི་ལན་དུ་མ་བརྩིས་ཡ་ན་རྒྱལ་ཁབ་12་ནང་གི་ཡིན་གི་རེད། ས་ཆ་དང་རྒྱལ་ཁབ་དང་དེ་ཚོ་ངོ་སྤྲོད་ཟེར་ཡ་མདོར་བསྡུས་ཟིག་བྱས་ར། ད་ཁྱོད་ད་རག་བར་དུ་ཕལ་ཆེར་ཟླ་བ་5་གི་རིང་ལ་རྐང་འཁོར་ལ་ཞོན་ནས་ཕྱིན་ཡ་ཡིན་ཙང་ཉན་མཁན་མང་པོ་ཅིག་གི་དང་པོ་གནས་ཚུལ་དེ་གོ་ཡོད་ན་ཡང་ད་རྒྱལ་ཁབ་གང་གང་ཡིན་པ་ད་ཕལ་ཆེར་ཡང་བརྗེད་འགྲོ་ཡ་གི་དེ་ར་ཡོད་གི་རེད། རྒྱལ་ཁབ་དང་ས་གནས་ག་རེ་ག་རེ་ཞིག་ཡིན་པ། ད་ས་གནས་ཟེར་ན་ད་ཚང་མ་དཔེ་ཁག་པོ་རེད། གྲོང་ཁྱེར་ཆུང་ཆུང་ད་བརྩིས་ན་ཆེ་ར་གྲངས་ཀ་མི་འདུག་ཟེར་ཅིག་རེད། ད་ཡིན་ན་རྒྱལ་ཁབ་དང་པོ་ང་འགོ་འཛུགས་ས་དེ་སྦེལ་ཇམ་སྦར་ས་ནས་ཡུ་རོབ་མཉམ་འབྲེལ་གྱི་དེ་ནས་གསུམ་བཅུའི་དུས་དྲན་ན་སྤྱི་ཟླ་3་པ་གི་ཚེས་པ་10་ལ་འགོ་བཙུགས་ཀྱིས་ཨ་ནི་སྦེལ་ཇམ་ནང་ལོགས་ལ་ཅིག་ཉི་མ་10་ཕལ་ཆེར་སྐོར་ར་བརྒྱབ་ཡིན་བསམ། བདུན་ཕྲག་གཅིག་ཙམ་བྱས་ནས་དེ་རྗེས་ལ་ཧྥ་རན་སི་ཨ་ནི་སི་པེན། སུའི་སི་ལན། ཨ་ནི་ཨི་ཊ་ལི། ཨོ་སི་ཀྲི་ཡ། ཅེཀ་རི་ཕབ་ལིག་ཨ་ནི་ཇར་མན། ཌེན་མཱག་སུའི་ཌེན། ནོར་ཝེ། ཨོ་སི་ལོ། ཨ་ནི་ནེ་ཐར་ལེན་བཅས། ཨ་ནི་ད་ལྟ་འདི་13་པ་དེ་ཨ་ནི་ཨིན་ལན་ཆགས་ཀྱི་ཡོད་རེད། རེད། ད་ཕལ་ཆེར་ཟླ་བ་5་གི་རིང་ལ་འདི་འདྲ་བྱས་ནས་ད་ཉིན་མཚན་ད་ཉི་མ་རྟག་པར་བྱས་ནས་ཤོག་རྟ་ཞོན་ནས་འགྲོ་གི་ཡོད་ཙང་ཅིག་བྱས་ན་ཡང་ཅིག་དུས་ཚོད་ད་ཉི་མ་རེ་རེ་ལ་ལམ་ཐག་ཞེ་པོ་ཅིག་རིང་པོ་ཅིག་ལ་འགྲོ་གི་ཡོད་གི་རེད་བསམ་གི་འདུག་ད་ཆ་སྙོམས་བྱས་ན་ཁྱོད་ཉི་མ་རེ་ལ་ཅིག་ད་མའིལ་ལབ་ན་འདྲ་གི་སྤྱི་ལེ་ལབ་ན་འདྲ་གི་ག་ཚོད་ཅིག་ལ་འགྲོ་གི་ཡོད་ན། ད་འདྲ་མི་འདྲ་རེད། དཔེར་ན་ཅིག་ས་ཆ་རེ་རེ་ནས་ད་གྲོང་ཁྱེར་ཆེ་ཅིག་ངས་ཅིག་གདམ་གི་ཡོད། ག་རེ་ཟེར་ན་གྲོང་ཁྱེར་ཆེ་དེ་ལ་ཡང་ཁོ་རང་སྤྱི་ཁྱབ་ལ་ཐུག་ཡོད་ན་སྤྱི་ཡོངས་ཀྱི་ཆ་ནས་མི་འབོར་མང་ང་ཡོད་དུས་ཁྱབ་བསྒྲགས་ཆེ་ཅིག་འགྲོ་ཡ་ཅིག་དེ་འདྲ་གི་ཐོག་ལ་བསམ་བློ་བཏང་ཅིག་ད་འདྲ་མི་འདྲ་རེད། མང་ཤོས་ཕལ་ཆེར་ང་ད་ལྟ་བར་དུ་175། 160་དེ་འདྲ་འགྲོ་ཡོད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་130་དང་40། ད་ཅིག་ག་རེ་ལབ་དགོས་རེད། ཐག་ཉེ་ཤོས་དེ་ཨ་ནི་ད་35་དང་40་གི་བར་དེ་འདྲ་ཞིག་རེད་ཡ། སྤྱི་ལེ་135་དང་150་ཐམ་པ་བར་དུ་ལབ་ཀྱི་ཡོད་རེད་བ། རེད་རེད། ད་ག་རེད། སྤྱི་ལེ་རེད་རེད། ཨོ་ཁེ། ན་ཁྱེད་གྲོང་ཁྱེར་ཆེན་པོ་ད་གྲོང་ཁྱེར་ཆེན་པོ་དེ་ཚོ་གྲོང་ཁྱེར་སྤྱི་ཁྱབ་ལ་ཅིག་དུས་ཚོད་བཟོ་ཡ་དེ་ཡང་ད་ཁྱོད་གྲོང་ཁྱེར་དེ་གི་ནང་དུ་སླེབས་ནས་ཅིག་ལམ་སང་ཟེར་ན་དེ་འདྲ་ཞིག་རག་ཡ་ར་ཁག་པོ་ཡིན་གི་རེད་བསམ་གི་འདུག་ཁྱོད་དུས་ཚོད་བཟོ་ཡ་སྒང་ནས་ཁྱོད་ཉམས་མྱོང་འདྲ་རུང་ག་འདྲ་ཞིག་ཐོབ་སོང་། རེད། ད་དེ་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡོད་པ་ན་གཙོ་བོ་ནི་ཁོ་རང་ཚོ་ལ་ཁྱེད་རང་ཚོ་གང་ཐུབ་པ་ཅིག་གནང་རོགས་གྱིས་ཟེར་ནས་ངས་ཞུ་གི་ཡོད། ཅིག་བདུན་ཕྲག་གཅིག་གཉིས་གང་ཐུབ་ཐུབ་ཅིག་ས་གནས་དེ་གི་ཡང་ཅིག་བོད་པ་ཟེར་ན་མི་འདུག་རྒྱབ་སྐྱོར་ཚོགས་པ་དེ་འདྲ་བརྒྱུད་ཅིག་ཕར་ལན་ཅིག་སྤྲད་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་ཁོ་རང་ཚོ་བྱེད་ཐུབ་པ་ད་གནང་ཐུབ་པ་ད་གནང་ཡ་བྱེད། ཨ་ནི་དེ་རྗེས་ནས་སོ་སོའི་ངོས་ནས་འབྲེལ་བ་བྱེད་བྱེད། ད་མང་ཆེ་བ་ཅིག་ལ་བོད་པ་མེད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་མེད་པ་དེ་འདྲ་ཅིག་ལ་ད་སོ་སོ་ཁ་ཐུག་ཁོ་རང་འགྲོ་བྱེད། ད་ག་རང་གི་དུས་ཚོད་ག་དུས་སླེབས་པ་ན་ད་དགོང་དག་སླེབས་པ་ན་དགོང་དག་ལམ་སང་ལས་ཁུངས་དེ་ག་པར་ཡོད་མེད་ཅིག་འཚོལ། ཨིན་སང་ཉིན་ཞོགས་པ་འགྲོ་ཆོག་ཆོག་རེད་ཞེས། ཨིན་སང་ཉིན་ཞོགས་པ་ཆུ་ཚོད་8་པ་ད་9་པ་ལ་ཁོ་རང་ཚོ་སྒོ་ཕྱེ་ཁ་ཐུག་ལ་ཁ་ཐུག་ཕར་ལས་ཁུངས་ལ་ཕྱིན་བྱས། ཁྱེད་རང་ཚོ་གི་ད་སྤྱི་ཁྱབ་ཏུ་འདུག་ཨ་ཟེར་དུས་ད་འདུག་ལབ་གི་འདུག་ཡིན་ན་ཡང་ཁྱེད་རང་དུས་ཚོད་བཟོ་ཡ་ལ་དུས་ཚོད་མེད། ད་ང་འདི་འདྲ་ཅིག་འགྲོ་གི་ཡོད་ཟེར་ནས་ད་ཁོ་རང་ཚོ་མདོར་བསྡུས་འདྲ་བོ་ཅིག་ཡ་ཞུས་འདུག་གོང་ལ་ཁོ་རང་ཚོའི་མགོ་ར་དཀྲུག་དཀྲུག་བཏང་གི་བཏང་གི། ད་ཅིག་ལྟ་དགོངས་སེ་ཅིག་མང་ཆེ་ར་ཅིག་ཐུག་ཡ་ར་ཅིག་གོ་སྐབས་རག་གི་འདུག་ད་ག་རེ་ལབ་དགོས་རེད། ཡིན་ན་དང་པོ་ཁོ་རང་ཚོ་ཧང་འདྲ་ཅིག་བསམ་གི་འདུག་ཨ། ཅིག་ཁོ་རང་ཚོ་ཅིག་སྤྱི་ཁྱབ་ཏུ་ཆེ་བས་ང་ཆུང་དྲགས་ཟེར་ན་མི་འདུག་དུས་ཚོད་བཟོ་ཡ་མ་ར་ཐོབ་རྒྱག་སྐབས་ཀྱི་སླེབས་ཡོང་དུས་ཅིག་ཡ་མཚན་པོ་ར་ཅིག་མཐོང་གི་འདུག་ད་ཡིན་ན་དུས་ཚོད་སྤྲད་སྤྲད་གི་འདུག་མང་ཆེ་གང་། རེད་རེད། ད་འདི་འདྲ་བྱས་ནས་ཁྱོད་ཕར་གོམ་པ་བརྒྱབ་ནས་མ་ཆི་ཐག་ཆོད་ནས་འགྲོ་ཡ་ཡི་སྒང་ལ་སྐོར་སྐྱོད་བྱེད་པའི་སྐབས་ས་ཆ་མང་པོ་ཞིག་ན་ད་བོད་པ་ཡོད་གི་རེད། ད་བོད་པ་དང་བོད་དོན་རྒྱབ་སྐྱོར་པ་དེ་ཚོ་ཡོད་ས་དེ་ཚོ་ནས་ཡང་ཁྱོད་ཅིག་མཐུན་འགྱུར་རོགས་རམ་ཟེར་ན་འདྲ་གི། ད་གདུང་སེམས་མཉམ་སྐྱེད་ཟེར་ན་འདྲ་གི། ཡང་དེ་གི་རིགས་ད་དཔེ་ཡོད་གི་རེད་བསམ་གི་འདུག་ཁོ་རང་ཚོས་ད་ཁྱོད་གོམ་བགྲོད་ཀྱི་ད་འདི་རྐང་འཁོར་ཞོན་ནས་འདི་སྐོར་སྐྱོད་བྱེད་ཡ་གི་ལས་འགུལ་འདི་ལ་ཅིག་རོགས་ཕན་ག་འདྲ་ཞིག་ཡོང་གི་འདུག་རེད། ད་སོ་སོའི་ངོས་ནས་བོད་པ་ཡོད་ས་ཟེར་ན་མི་འདུག་ཧ་གོ་ཡ་ཆ་ཚང་ལ་ལན་འདྲ་ཅིག་གང་ཐུབ་ཐུབ་སྤྲད་ཀྱི་ཡོད། ག་རེ་ཟེར་ན་ཅིག་ཁོ་རང་ཚོའི་ངོས་ནས་ཚོགས་པ་མེད་པ་ན་བོད་པ་མི་རེ་ངོ་རེ་ནས་ཅིག་གང་ཐུབ་ཐུབ་ཅིག་ས་གནས་དེ་ལ་བསྡད་ཀྱི་ཡོད་དུས། ཅིག་ང་མི་གསར་བ་ཅིག་ས་གནས་ས་ཐོག་སླེབས་ཡོང་ལས་ད་ཁོ་རང་ཚོ་དྲག་གི་རེད་བསམ་ཅིག་ལན་སྤྲད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གང་ཐུབ་ཐུབ་ཅིག་གནང་གི་འདུག་བསམ་ཅིག་ད་ལྟ་བར་དུ་སོ་སོའི་སེམས་ལ་དེ་འདྲ་ཅིག་ཚོར་གྱི་ཡོད། གནང་ཡང་གནང་སོང་། དེ་བྱེད་དུས་ད་ཅིག་ཡུ་རོབ་གཅིག་པུ་མ་རེད། དཔེར་ན་ཨ་རི་དུ་བ་ན་ནིའུ་ཡོག་ནས་ད་སོ་སོའི་གྲོང་པ་གཅིག་པ་ཟེར་ན་མི་འདུག་ཨ་མདོ་རྔ་བ་ཕྱོགས་ནས་བོད་པ་མང་པོ་ཅིག་གིས་ཁོ་རང་ཚོས་ཅིག་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་ད་ཅིག་རྒྱབ་སྐྱོར་གྱི་མཚོན་བྱེད་དུ་ཞལ་འདེབས་དེ་འདྲ་རིགས་ཅིག་བཏང་ཤག་ད་ཡུ་རོབ་ནང་ནས་ད་བོད་པ་དེ་ཚོ་ཡིན་པ་ཅིག་ཁོ་རང་ཚོས་ཅིག་མང་ཉུང་དང་མ་བབ་པའི་ཅིག་དུས་ཚོད་ལ་མ་བབ་པའི་ཅིག་དེ་འདྲའི་གི་ཐོག་ནས་གང་ཐུབ་ཐུབ་ཅིག་གནང་གི་འདུག་ཟེར་ནས་ཞུ་ཡ་ཡིན། རེད། ད་རིན་པོ་ལགས་ཁྱོད་ཐང་ཆད་གི་འདུག་བས་ད་ལྟ། རེད། ད་འདི་འདྲ་ཅིག་བསྡད་བསྡད་དུས་དམིགས་བསལ་གྱི་གཉིད་ཅུང་རྒྱག་ར་ཞིག་འདུག་ཨ་ནི་འགྲོ་བསྡད་དུས་ད་ཅིག་ཐང་ཆད་ར་ཅིག་ཅིག་མི་འདུག་ད་ཁོ་འགྲིག་འགྲོ་བ་ཞིག་རེད་ཤག་ཡིན་ན་ཅིག་དགོང་དག་སླེབས་ས་དེར་སླེབས་ཅིག་ཡང་ཅིག་ཐུག་དགོས་ས་དེ་འདྲའི་ཐུག་ཅིག་བློ་བདེ་བོ་ར་ཅིག་བྱུང་གི་འདུག་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་འདྲའི་བྱུང་ཅིག་ཨ་ནི་གཟུགས་པོ་བཀྲུ་ས་ར་ཅིག་རག་ཡིན་ན་གཟུགས་པོ་ར་ཅིག་བཀྲུས་ནས་བསྡད་པའི་སྐབས་དེ་ལ་ཅིག་གཉིད་ཅུང་རྒྱག་ཡ་འདྲ་བོ་ཅིག་གཞི་ནས་ཐང་ཆད་ཡ་འདྲ་བོ་ཅིག་གཞི་ནས་དྲན་གསོ་འདྲ་བོ་ཅིག་བྱེད་ཀྱི་འདུག་མ་གཏོགས། ད་ཐང་ཆད་ཀྱི་འདུག་ཟེར་ན་ག་རེ་ལབ་དགོས་ཅིག་ལབ་ས་ར་ཅིག་མི་འདུག་ཨང་། རེད་རེད། ད་རིན་པོ་ལགས་ཀྱིས་ད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཕལ་ཆེར་ཟླ་བ་5་གི་རིང་ལ་ད་རྐང་འཁོར་བསྐོར་ནས་སྐོར་སྐྱོད་གནང་བཞིན་པ་རེད། རྐང་འཁོར་བསྐོར་ནས་སྐོར་སྐྱོད་གནང་བཞིན་པའི་སྐབས་འདི་ལ་ཅིག་ལམ་ཁ་ནས་ད་ས་ཁུལ་མང་པོ་ཞིག་ཏུ་བོད་དོན་ཁྱབ་བསྒྲགས་བྱེད་བཞིན་པར་མ་ཟད། ད་རུང་དེ་ངོ་དེབ་ཟེར་གོ་ནོ་ད་ཧྥེ་སི་བུག་ཟེར་ནོ་དེ་གི་སྟེང་དུ་ཡང་ཁོ་རང་གི་ད་བརྙན་པར་གྱི་ལམ་ནས་ཉིན་ཐོ་ལྟ་བུ་ཞིག་བཟོས་ནས་ད་ཧྥེ་སི་བུག་གི་སྒང་མང་པོ་ཅིག་འཇོག་གི་ཡོད་པ་དང་། དེ་ལ་ཡང་ལྟ་མཁན་མི་མང་པོ་ཅིག་ཡོང་གི་ཡོད་པ་རེད། ད་ལྟ་ང་རང་ཚོས་ཁོ་རང་གི་ངོ་དེབ་ཀྱི་སྟེང་དུ་བཞག་ཡོད་པའི་ད་བརྙན་པར་ཉིན་ཐོ་གི་ནང་གི་ད་ཚན་པ་ཁ་ཤས་ཤིག་ལ་མཉམ་དུ་ཞིག་ལྟ། ད་ནི་ཕྱི་ཟླ་3་པ་ནས་3་པའི་ཚེས་པ་10་ནས་ཨ་ནི་སྦེལ་ཇམ་ནས་ད་ལྟ་བར་དེ་ད་རྒྱལ་ཁབ་བརྒྱད་པ་དེ་རེད། འདི་ཇར་མ་ནི། ད་ལྟ་ང་ཡོད་ས་དེ་ཇར་མ་ནི། སང་ཉིན་ང་མར་ཌེན་མག་ལ་འགྲོ་གི་ཡོད། ཨ་ནི་ཕྱི་དུས་ཀྱི་ཉི་མ་གཉིས་དང་གསུམ་གི་སླེབས་གི་རེད་བསམ་གྱི་རེ་བ་ཡོད། དེ་བྱེད་དུས་ད་ཚང་མ་ལོག་གི་སོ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 འི་ཅིག་ཚོགས་པ་དང་ཚོགས་པ་མ་ཡིན་པའི་གཞུང་དང་གཞུང་འབྲེལ་མ་ཡིན་པ་ཟེར་ནས་མི་འདུག་གང་ལྟར་སོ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 འི་ངོས་ནས་གང་ཐུབ་ཐུབ་ཅིག་དུས་ཚོད་ལ་དཔག་པའི་གནང་སོང་བསམ་པའི་གི་སོ་སོའི་སེམས་ལ་ཚོར་བ་ཞིག་སྐྱེ་གི་ཡོད། ད་GPS་གི་ལམ་ཁ་ཁྲིད་དེ་དེ་གི་ཁྲིད་ཕྱིན་ད་དེ་ནི་ཕར་འགྲོ་ཡ་ཡོད་པའི་བརྡ་འདྲ་བོ་སྤྲད་སོང་། ཡིན་ན་འགྲོ་ཐུབ་གི་མི་འདུག་ཡ་ད་ཆར་པ་ཆེན་པོ་ཞིག་རྒྱག་གི་འདུག་གྲོགས་པོ་ཚོ། ང་ཆར་པ་ཐང་ཏོ་ལོ་ཏོ་ཕི་ཤ་མ་རེད། ངའི་གྲོགས་པོ་གྲོགས་མོ་ཚང་མ་དྲན་གི་འདུག་ད། ཨོ་ཡ། ད་ནི་དེ་རིང་དགོང་དག་ཁ་ལག་རེད། བག་ལེབ་ཅིག་ཨ་ནི་ཤིང་ཏོག་གཉིས་འདུག་བ། ཨ་ནི་ཞོ་འོ་མ། ད་དེ་རིང་འདྲ་བོ་ཟེར་ན་ཟླ་4་པའི་ཚེས་10་ཐམ་པ། ད་ཉིན་གུང་རྒྱབ་ཆུ་ཚོད་12། ད་དང་པོ་མ་ཟིན་པ་ཅིག་རེད། དེ་དུས་ད་སོ་སོའི་སྒེར་ངོས་ནས་མཚོན་ན་དེ་རིང་ངའི་བུ་མོ་བསྟན་འཛིན་ཆོས་འཛོམས་གི་ཟིག་གི་སྐྱེས་སྐར་རེད། དེ་ཟིག་གི་ངི་འདི་དང་སྟབས་བསྟུན་ནས་ཟིག་གི་མོའི་སྐྱེས་སྐར་ལ་ཟིག་གི་དེ་རིང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་དང་ཆབས་ཅིག་བུ་བསྟན་འཛིན་ལེགས་ལྡན་ལ་ཟིག་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རང་གཉིས་སློབ་སྦྱོང་ཡག་པོ་གྱིས། ད་དེ་རིང་ང་ཁྱེད་སྐྱེས་སྐར་མཉམ་ཞུགས་ཡེད་མ་ཐུབ་ན་ཡིན་ནའང་ངའི་སེམས་དུས་རྒྱུན་དུ་ཁྱེད་རང་མཉམ་དུ་ཡོད། We gotta go. Keep going. Keep going. འདི་ལ་ཁྱི་འདི་ནི་ལྕགས་རྟ་ང་གཉིས་མ་གཏོགས་མེད་ཀི་ར། ད་མི་སྐྱོང་གི། ང་གཉིས་ཀ་བོད་ལྭ་གོན་རྒྱུ་མེད་ཀི་ར། གིན་ཚིག་གི་རྩམ་པ་ཟ་རྒྱུ་ཡག་གི། དེ་དུས་ ད་བོད་ནང་ནས་ན་ལྷག་དཀར་གི་ཉིན་མོ་དེ་ཚོ་གི་སྲུང་བརྩི་བྱས། རྟེན་འབྲེལ། བོད་ཆས་གོན། བོད་ཟས་ཟ་གི་ཡོད་ཀྱི་རེད། ད་ཕྱི་རྒྱལ་གི་རང་དབང་ལུང་པ་ནང་ཡོད་མྱི་དེ་ཚོ་ཡིན་ན་དེ་ནང་བཞིན་ཡོད་པའི་ཚིག་གི་ཡིད་ཆེས་ཡོད། ད་དེ་རིང་འདི་ནས་ལ་ཁའི་འདི་ནས་རྟགས་དང་རྟེན་འབྲེལ་གི་སྨོན་ལམ་གཅིག་རྒྱག་ནི་ཉིན་གཅིག་བོད་གཞིས་བྱེས་མཉམ་དུ་འཛོམས་པའི་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་ངས་རྩམ་པ་གཅིག་མཆོད་ཡོང་། རིན་པོ་ལགས། ད་ངོ་ལ་རྩམ་སྐྱ་བསྐུས་ནས་དེ་འདྲ་གི་བརྙན་པར་འདི་ཡང་དེ་གསར་པ་ཞིག་རེད། ཡང་དམིགས་བསལ་གི་ཅིག་ཁ་རྩང་ཞིག་ལ་ཡ་ར་ངོ་དེབ་གི་སྒང་བཞག་ནོ་གི་དེ་གི་སྒང་ན་ཡང་ད་རྩམ་པ་ཚར་སོང་བ་གི་དེ་འདྲ་གི་གནས་ཚུལ་ཞིག་ར་ཅིག་བཀོད་འདུག་ད་གོང་གི་འདི་ནང་གི་དུམ་བུ་ཐུང་ཐུང་གི་ནང་གི་མཐོང་ཡ་ད་ཁྱེད་ད་ལྕགས་རྟ་ཞོན་ནས་ད་རྐང་འཁོར་བསྐོར་ནས་སྐོར་སྐྱོད་གནང་བཞིན་པའི་སྐབས་སུ་ཅིག་ཟ་མ་གི་དཀའ་ངལ། འདུག་ས་གི་དཀའ་ངལ། གནམ་གཤིས་གི་དཀའ་ངལ། དེ་འཕྲོ་ཡང་ལམ་ཁ་རྙེད་མི་རྙེད་གི་དཀའ་ངལ་ལ། ད་རུང་ཅིག་གྲོགས་པོ་དང་གྲོགས་མོ་ད་རང་གི་གཉེན་ཉེ་ལ་སོགས་པ་དྲན་པའི་དཀའ་ངལ། ད་རུང་དེ་མ་གཏོགས་ཡང་ཅིག་ཡང་ལྷག་དཀར་གི་དུས་ཚོད་དེ་ལ་སླེབས་པའི་སྐབས་སུ་ཅིག་ཉི་མ་རེ་རེ་ལ་ཡང་ལྷག་དཀར་དང་འབྲེལ་ནས་ཡང་ཚང་མ་ལ་ད་ཉིན་ཐོ་འདྲ་བོ་ཞིག་བཀོད་དགོས་ཡོད་པ་འདི་ཚོ་མང་པོ་ཞིག་ལྟ་གི་ཡོད་པ་དེ། ཁྱོད་རྐང་འཁོར་གི་སྐོར་སྐྱོད་གནང་བའི་སྐབས་སུ་ཅིག་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱ་གི་ཡོད་ཙང་། ཅིག་ད་ད་རག་བར་དུ་ལས་འགུལ་སྤེལ་བ་འདི་ལ་བལྟས་ན་དཀའ་ངལ་འདི་ཚོ་ཅིག་མྱང་དགོས་ཡ་དེ་རྒྱུ་མཚན་དང་ལྡན་པ་ཅིག་རིན་ཐང་དང་ཡོད་པ་ཞིག་ཆགས་སོང་བསམ་ཡ་གི་བསམ་ཚུལ་དེ་ཡོང་གི་འདུག་རེད་རེད། ད་ཐོག་མ་ཉིད་ནས་སོ་སོ་གི་གང་ཐུབ་པ་ཅིག་བྱེད་དགོས་བསམ་གྱི་ཡོད། ག་རེ་ཟེར་ན་ད་ང་ཚོ་ཚང་མ་གི་རོགས་པ་དགོས་ཟེར་བ་རེད། བོད་ལ་རོགས་པ་དགོས་ཡིན་ན་ད་སོ་སོ་མདུན་ལ་ཐོན་དགོས་གི་ར། དེ་བྱེད་དུས་ད་ང་དགོངས་དག་ཡུ་རོབ་ནང་ལ་བཀོལ་སྤྱོད་དེ་གི་ཐོག་ནས་ཅིག་ཉམས་མྱོང་ཟེར་ན་མི་འདུག་ཅིག་ཐག་པ་དེ་ཅིག་གང་ལ་གང་འཚམ་ཅིག་མི་སྒེར་ཅིག་གི་ཐོག་ནས་ལས་འགུལ་ཅིག་འགོ་རྩོམ་པའི་གི་དེ་ལ་དཔག་པའི་ཅིག་མི་མང་པོ་ཅིག་གིས་བོད་པ་དང་བོད་པ་མ་ཡིན་པའི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་པའི་ཐོག་ནས་ག་རེ་ལབ་དགོས་རེད། ད་ཡག་ཐག་ཆོད་བྱུང་སོང་ཞུ་དགོས་ར། རེད། རིན་པོ་ལགས། ཡང་དེ་ད་ཅི་གོང་ནས་ང་གཉིས་ཀྱི་བགྲོ་གླེང་བྱས་དུས་ད་ས་གནས་ཀྱི་འགོ་ཁྲིད་མང་པོ་ཞིག་ལ་ཐུག་ནས་ཡང་བོད་ཀྱི་གནས་ཚུལ་དེ་ཁྱབ་སྒྲོག་བྱས་པ་དང་ཅིག་འགྲེལ་བཤད་བརྒྱབ་པའི་གནས་ཚུལ་དེ་ཚང་མ་ངོ་སྤྲོད་བྱེད་བཞིན་པ་རེད། བྱས་ཚར་རེད། དེ་བཞིན་དུ་ཡང་ཅིག་ས་གནས་གང་ལ་སླེབས་ན་ཡང་ས་གནས་དེ་གི་ད་གསར་འགོད་པ་མང་པོ་ལ་ཁྱོད་ད་ཐུག་ནས་བོད་ཀྱི་གནས་ཚུལ་ཁྱབ་སྒྲོག་བྱེད་ཡ་དང་། ཡང་ན་ཁོ་རང་ཚོ་ཁྱོད་བཅར་འདྲི་བྱེད་ཡ། ཡང་ན་ཚགས་པར་གྱི་སྒང་ང་ད་ཁྱོད་རྐང་འཁོར་གྱི་སྐོར་སྐྱོད་བྱ་གི་ཡོད་གནས་ཚུལ་བཀོད་ཡོད་པས། ད་དེ་འདྲ་གི་གསར་འགྱུར་འདྲ་མང་པོ་ཞིག་མཐོང་སོང་། ད་ད་རག་བར་དུ་ཅིག་གསར་འགྱུར་བརྒྱུད་ལམ་ཁག་ཏུ་ད་ཁྱོད་ལས་འགུལ་འདི་ལ་ཁྱབ་བསྒྲགས་ག་ཚད་ཅིག་བྱུང་སོང་བསམ་གི་འདུག་རེད། ཡག་ཐག་ཆོད་འགྲོ་སོང་། དཔེ་ཡག་པོ་འགྲོ་སོང་ཞུ་ཡ་རེད། ད་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ད་སྤྱི་ཟླ་7པ་ནས་ད་ད་ལྟ་བར་དེ་ད་སྔོན་མ་ནང་བཞིན་ཅིག་འགྲོ་མ་སོང་ཟེར། དམིགས་བསལ་གྱི་གནད་ཡོད་མི་སྣ་ཐུག་ཡ་ད་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ན་ཡང་ཅིག་ག་རེ་ལབ་དགོས། ད་དེ་ཞུ་ཡ་དེ་རྒྱུ་མཚན་དེ་དབྱར་ཁ་གི་གུང་སེང་དེ་ལ་འཁེལ་ཡོད་དུས་མང་ཆེ་ཞུས་མི་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ན་ཁོ་རང་ཚོ་གསར་འགྱུར་གསར་འགོད་པ་ཡིན་ན་ཅིག་མང་པོ་ཅིག་གུང་སེང་ལ་ཕེབས་ཅིག་ཁོ་རང་ཚོ་མིག་འདང་གི་མི་འདུག་ཟེར་དཀའ་ངལ་ཅིག་ཞུ་གི་འདུག་དེ་བྱེད་དུས་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་གསར་འགྱུར་བརྒྱུད་ལམ་ཁག་ན་དཔེ་མི་སྲིད་ཡག་པོ་འགྲོ་སོང་། ད་དཔེར་ན་ཁྱེད་རང་ཚོ་འདི་པར་བསྟན་བསྡད་ཡ་དེ་ཚོ་ངའི་ལག་པ་ལ་རག་དེ་ཚོ་ད་ཡང་ཁོ་རང་ཚོའི་འབྲེལ་བ་ཡོད་པའི་ཐོག་ནས་མར་བཏོན་བཞག་རྒྱུ་ཅིག་རེད་མ་གཏོགས། ད་ངའི་ལག་ལ་རག་མེད་རྒྱུ་དང་ཐོན་མེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ད་ང་ལ་རག་ཡ་ད་གལ་ཆེན་པོ་མ་རེད། ཡིན་ན་དཔེ་ཡག་པོ་འགྲོ་སོང་བསམ་བསམ་ཅིག་ཡོད། ལགས་སོ། ད་རིན་པོ་ལགས། ད་དེ་ནས་ད་རུང་ད་ཁྱོད་ལྟ་བུ་མཚོན་ན་ད་ཕྱི་ལོ་2000གི་ལོ་ནས་བཟུང་སྟེ་ད་ཨ་མེ་རི་ཀའི་ནང་དུ་ད་རྐང་འཁོར་བསྐོར་ནས་སྐོར་སྐྱོད་བྱ་ཡ་དང་། ཡང་མིན་ན་རྐྱང་ཕྱག་འཚལ་ནས་ད་ཡང་ལས་འགུལ་སྤེལ་ཡ། ཡང་མིན་ན་གོམ་བགྲོད་བྱ་ཡ། ད་ལས་འགུལ་རབ་དང་རིམ་པ་ཞིག་གི་ནང་ཞུགས་མཁན་ཅིག་རེད། ད་ད་ཐེངས་ཨ་མེ་རི་ཀ་ནང་མ་ཡིན་པ་ཡོ་རོབ་ཀྱི་ནང་དུ་འདི་འདྲ་གི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་བསམ་ཡ་གི་བསམ་ཚུལ་དེ་ཁྱོད་ག་འདྲ་བྱས་ནས་ཅིག་སྐྱེས་སོང་། རེད། ད་ལྟ་ཁྱེད་རང་ཞུ་བ་ནང་བཞིན་གྱི་ཨ་རིའི་ནང་ལ་ད་མངའ་སྡེ་44ཅིག་ལ་ངས་སྐོར་ར་བརྒྱབ་ཤག་སྤྱིར་བཏང་གི་ཨ་རིའི་ནང་ནས་ངས་འགྲོ་བསྡད་པའི་སྐབས་ལ་མང་ཆེ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་གྱིས་སྤྱི་ཟླ་4པའི་25ལ་འགོ་བཙུགས་བྱས་ནས་ཨ་རིའི་ནང་ལ་མང་ཆེ་ད་ཁོང་གཙོས་པའི་གི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ཡོང་བའི་ཆེད་དུ་འགྲོ་གི་ཡོད་རེད། ད་རེས་གསུམ་བཅུའི་དུས་དྲན་ལ་ནི་ད་ཡུ་རོབ་ལ་འགྲོ་ཡ་དེ་གསུམ་བཅུའི་དུས་དྲན་གྱི་ད་ཟླ་བ་10པའི་ཚེས་10ལ་ནི་སྤྱིར་བཏང་གི་ཡུ་རོབ་ནང་ལོགས་ལ་ཡོད་པའི་བོད་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡིན་ན་རེད། ང་རང་ཚོ་བཙན་བྱོལ་གཞུང་ཟེར་ན་མི་འདུག་སྒྲིག་འཛུགས་ཟེར་ན་མི་འདུག་ ཚང་མས་མཉམ་རུབ་ཀྱི་ཐོག་ནས་ཅིག་ལས་འགུལ་རྒྱ་ཆེན་པོ་ཅིག་གཞི་རྒྱ་ཆེན་པོ་ཅིག་སྤེལ་གྱི་ཡོད་དུས། ད་དེ་དང་སྟབས་བསྟུན་གྱིས་ད་ཨ་རིའི་ནང་ལ་གང་ལ་གང་འཚམ་སྐོར་ར་བརྒྱབ་ཚར་སོང་། ད་ཡུ་རོབ་ནང་ནས་ཅིག་འགྲོ་བ་ཡིན་ན་ད་སོ་སོའི་སྒེར་ངོས་ནས་ཅིག་ཚོད་དཔག་བྱེད་ཡ་ད་མ་འདྲ་ཡ་གདོང་དང་གདོང་ཐུག་ནས་གནད་ཡོད་མི་སྣ་ལ་ཡང་སྐད་ཆ་རེ་བྱུང་ན་ག་འདྲ་རེ་བྱས་ཡོད་ན། ཡིན་ན་ཡང་ད་གཙོ་བོ་གཙོ་བོ་ཞུ་གཏུག་སོ་ཟེར་ཡ་ན་མི་འདུག་ད་དེ་འདྲའི་གི་བསམ་བློ་ཅིག་འཁོར་གྱིས་ད་ཁོ་རང་ཚོ་ད་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་ཡི་གི་ཁོ་རང་ཚོ་མཚན་བྱང་ཆ་ཚང་ཅིག་དེབ་དེ་སྒང་ལ་བྲིས། ད་དེབ་དེ་ཡིན་ན་སྤྱིར་བཏང་གི་ང་རང་དེ་བུ་མོ་གི་མོ་གི་ཅིག་ཉིན་ཐོ་བྲིས་ས་ཟེར་ན་མི་དེ་འདྲ་འདྲ་ཅིག་རེད་ཤག་ཡིན་ན་ངས་དེ་བེད་སྤྱོད་བཏང་ཅིག་དེ་སྒང་ལ་མཚན་བྱང་ཆ་ཚང་ཅིག་ད་མཚན་ཆ་ཚང་ཅིག་ཐེབས་ཅིག་ད་ཞུ་གཏུག་གི་སོ་འདྲ་བོ་ཅིག་ཆགས་ཅིག་ད་འདི་འདྲ་བྱས་ན་ཡག་པོ་མེད་འགྲོ་བསམ། སྤྱིར་བཏང་གི་ང་རང་ཚོ་ཆེ་ས་ནས་ད་སྲིད་སྐྱོང་གཙོས་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་སྒེར་སོ་སོ་ད་དེ་འདྲ་མང་པོ་ཅིག་གི་ས་གནས་ས་ཐོག་ནས་ཡང་ཞུ་གཏུག་བྱེད་ཀྱི་ཡོད་རེད། ད་ང་རང་སྒེར་ངོས་ནས་ད་ཡུ་རོབ་ཀྱི་གནད་ཡོད་མི་སྣ་ཚོ་ཞུ་གཏུག་རེ་ཞིག་བྱས་པ་ན་ག་འདྲ་ཞིག་ཅིག་ཕན་ཐོགས་འདྲ་ཞིག་ཡོང་གི་ཡོད་ན་བསམ་གྱིས་ད་དེ་འདྲ་ཅིག་བསམ་བློ་བཏང་ཞིག་འགོ་བཙུགས་ཡ་རེ་ཅིག་བྱུང་། རེད། ད་མཚན་གཞུང་དེ་མཐའ་མ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མནའ་འབྲེལ་གྱི་ཚོགས་པ་དེ་ལ་སྤྲད་ཡ་གི་འཆར་གཞི་དེ་འཐེན་གྱི་ཡོད་རེད་པས། རེད་རེད་རེད། དེ་ད་ལྟ་ད་རེད། ད་ད་ག་རང་བྱས་ནས་ཡིན་ན་ཡང་ད་ང་འདི་རྗེས་ལ་ཕ་ཉི་ཧོང་ལ་ད་བདུན་ཕྲག་གཉིས་ཟིག་གི་རྗེས་ལ་ཉི་ཧོང་ལ་འགྲོ་ཡིན། ཉི་ཧོང་ཚར་ལ་ཨ་ནི་དེ་རྗེས་ལ་ཐའེ་ཝན་བྱས་ནས་བྱུང་ན་ཧོང་ཀོང་ལ་ཅིག་འགྲོ་བྱས་ཨ་ནི་ཕ་རྒྱ་གར་ལ་འགྲོ་ཡིན། རྒྱ་གར་དེ་ལ་འགྲོ་ཡ་དེ་ཡང་གང་ཁུར་ད་བྱེད་གི་མེད། ཡིན་ན་ཅིག་དེབ་དེ་ད་མཚན་གཞུང་ཆ་ཚང་ཅིག་ཁྱེར་ཅིག་ཅིག་ནང་པའི་གནས་ཆེན་ཁག་ཆ་ཚང་ལ་ཅིག་གནས་སྐོར་ཅིག་བྱས་ད་ཁོ་རང་ཚོ་ཆེད་དུ་ཐུགས་སྨོན་བྱས་ད་ག་རེ་ལབ་དགོས་རེད། ཅིག་སྐོར་ར་ཅིག་བརྒྱབ་ཅིག་སྨོན་ལམ་ཅིག་བརྒྱབ་ཅིག་ཨ་ནི་མཐའ་མ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཅིག་ཕུལ་ཅིག་ཐུགས་སྨོན་ཅིག་གནང་རོགས་ཅིག་ཞུ་ཡ་ཡིན། ད་སྐྱབས་མགོན་རིན་པོ་ཆེ་རྟག་པར་ད་ཐུགས་སྨོན་གནང་གི་ཡོད་རེད། ཡིན་ན་ཡང་སོ་སོའི་ཅིག་ལས་ཀ་ད་འདྲའི་དེ་ཅིག་ལས་འགུལ་དང་འབྲེལ་བ་ཡོད་པའི་ཐོག་ནས་ཡ་ཅིག་དེ་འདྲའི་ཅིག་ཞུས་ན་ད་ད་བར་དེ་ཁོ་རང་ཚོ་གྲོངས་རོགས་ཀྱི་ཁོ་རང་ཚོ་གི་ནང་མི་དང་སྤུན་ཀྱག་ཟེར་ན་མི་འདུག་ཆ་ཚང་གིས་ཅིག་གོ་བ་ཡིན་ན་ཨ་ནི་སེམས་ལ་དགའ་ཚོར་ཤུགས་ཆེན་པོ་ཅིག་སྐྱེ་གི་རེད་བསམ་ཅིག་ད་སོ་སོ་དེ་དཔེ་གལ་ཆེན་པོ་རེད་བརྩི་གི་ཡོད། ལགས་སོ། ད་ང་རང་ཚོས་གོང་དུ་གོ་ཐོས་ལྟར་ད་རིན་པོ་ལགས་ཀྱིས་ད་རུང་མུ་མཐུད་དུ་ལས་འགུལ་འདི་སྤེལ་འཆར་ཡོད་པ་རེད། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ནི་ད་ལྟ་ཡོ་རོབ་ཀྱི་གླིང་དུ་རྐང་འཁོར་ལ་བཞོན་ནས་སྐོར་སྐྱོད་གནང་མཁན་རིན་པོ་ལགས་ཡིན། ད་རིན་པོ་ལགས་ད་རུང་མུ་མཐུད་དུ་བཞུགས་དང་། ད་ལས་རིམ་འདི་གི་སྨད་དུ་ཡང་ང་རང་ཚོ་གཟིགས་མཁན་དང་ཉན་མཁན་རྣམ་པ་ཚང་མ་ལ་ཡང་ཐད་ཀར་དུ་བཀའ་མོལ་གནང་ཡ་ཞིག་ཡོད། ད་དེ་རིང་གི་བགྲོ་གླེང་ལས་རིམ་འདི་གི་ནང་དུ་ད་རུང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་དེ་གི་སྔོན་ལ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ད་ངོ་སྤྲོད་ཟིག་མདོར་བསྡུས་ཟིག་བྱ་གི་ཡིན། ད་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་ཁམས་ཉག་ཆུ་ས་ཁུལ་གྱི་མང་ཚོགས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིན་དང་ས་གནས་ལས་ཁུངས་སོགས་སུ་ཞུ་འབོད་བྱས་པ་དང་། དོན་དངོས་སུ་འདས་པའི་ལོ་11གི་རིང་ལས་འགུལ་དེ་རིགས་མཚམས་ཆད་མེད་པའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་ཐོག་ང་རང་ཚོའི་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སི་ནས་སི་ཀའེ་ཕུ་བརྒྱུད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་བུ་ཚེ་རིང་རྡོ་རྗེ་ལགས་གདན་འདྲེན་བྱས་ཡོད། ནས་ཚེ་རིང་རྡོ་རྗེ་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་འདས་པའི་ལོ་11ཙམ་གྱི་རིང་ལ་རྒྱ་ནག་གི་བཙོན་ཁང་ནང་དུ་བཞུགས་ཡ་ཡིན་ཙང་། ད་ད་ལྟ་རིན་པོ་ཆེ་གི་གཟུགས་པོ་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་གི་འདུག། ཨོ་ལགས་སོ། ཨ་ནི་ད་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་དེ་ད་ཧ་ཅང་གི་ག་རེ་ཟེར་དགོས་རེད། སྐྱོ་བོ་དེ་འདྲ་ཅིག་ན་ནིང་ད་ཨ་ནི་མཐའ་མ་དེ་ཨ་ནི་ཁོང་ཚོ་གི་སྤུན་ཟླ་ཁ་ཤས་མཇལ་འཕྲད་ཨ་ནི་བྱུང་ད་ཐུག་འཕྲད་བྱུང་བའི་སྐབས་ལ་དེ་འདྲ་ཤེས་རྟོགས་བྱུང་ཡོད་པ་རེད། དེ་ནས་ག་རེ་གི་ཨ་ནི་ག་རེ་ཟེར་དགོས་རེད། སྐུ་གཟུགས་གནས་སྟངས་སྐྱོ་བོ་རེད་ཟེར་ཡ་ཡིན་ན་སྙན་ལམ་གྱི་ན་ཚ་འོ་དེ་འདྲ་ཡོད་རེད། དེ་འདྲ་གི་ཐོག་ནས་དེ་སྐུ་གཟུགས་ཀྱི་གནས་སྟངས་སྐྱོ་བོ་དེ་འདྲ་ཡོད་རེད། དེ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་ཉེ་ཆར་པར་ཅིག་སླེབས་པ་རེད། ད་པར་གྱི་ནང་ལོགས་ནས་ཕར་ཅིག་སྐུ་གཟུགས་རྒྱགས་པ་འདྲ་དེ་འདྲ་ཅིག་མཐོང་བ་ཅིག་ཡོད་རེད། དེ་ཡིན་ན་ད་སྙན་ལམ་གྱི་ན་ཚ་ཟེར་ཡ་དེ་ཧ་ཅང་དཀའ་མོ་ཅིག་འོ་དེ་འདྲ་ཅིག་གི་གནས་སྟངས་ཤེས་རྟོགས་བྱུང་ཡོད་རེད་ལགས། རེད། ཚེ་རིང་རྡོ་རྗེ་ལགས། ད་འདི་ཕྱི་ལོ་2012ལོ་གི་ཟླ་བ་8པ་གི་ཚེས་14གི་ཉི་མ་དེ་ལ་ད་རིན་པོ་ཆེ་ལ་གཉེན་ཉེ་ཟེར་ཆ་ཚིག་ད་ཐུག་ཡ་དེ་ད་དེ་མཐའ་མ་དེ་ཆགས་ཀྱི་ཡོད་རེད་བ། དེ་གི་གཞི་ནས་ད་རག་བར་དུ་ད་མི་གཞན་དག་ཅིག་ངོ་ཐུག་ཐུབ་ཡོད་མ་རེད་བ། འོ་དེའི་རྗེས་སུ་ད་ཨ་ནི་སུ་གཅིག་ལ་ཨ་ནི་ཐུག་ཐུབ་ཡོད་མ་རེད་ལ། རེད། ད་ད་རག་བར་དུ་ཁྱོན་བསྡོམས་པས་ཐེངས་དྲུག་མ་གཏོགས་ཐུག་མི་འདུག་ཡིན་ན་ར་ད་རིན་པོ་ཆེ་འདི་ཁའི་བཙོན་འཇུག་བྱས་ནས་ད་བཀག་ཉར་བྱས་པའི་ལོ་11་གི་རིང་ལ། ད་མང་ཚོགས་ཀྱིས་རིན་པོ་ཆེ་ཁོ་རང་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བ་དང་། ཉེ་ཆར་ཡིན་ན་ཡང་ད་ས་གནས་ཀྱི་བོད་པ་ཁག་ཅིག་ད་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱིན་ཏེ། ད་རིན་པོ་ཆེ་གློད་གྲོལ་གཏོང་དགོས་པའི་ཞུ་འབོད་བྱས་འདུག་བ། དེ་གི་སྐོར་གྱི་གནས་ཚུལ་དང་ཞུ་འབོད་བྱ་མཁན་དེ་ཚོ་ད་ལྟ་གི་གནས་སྟངས་ག་འདྲ་ཞིག་ཡིན་པ་དེ་ཞིག་གསུང་གནང་ན། ལགས་སོ། ཨ་ནི་ད་ག་རེ་ཟེར་དགོས་རེད། འདི་2013་གི་སྤྱི་ཟླ་7་པ་གི་ཚེས་པ་9་ཡི་ཉིན་མོ་དེ་ལ་ཨ་ནི་ས་གནས་ཀྱི་མི་བཞི་རིན་པོ་ཆེ་གི་ཆེད་དུ་རྒྱལ་ས་པེ་ཅིན་ལ་ཨ་ནི་ཕེབས་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་རྒྱལ་ས་པེ་ཅིན་ལ་ཕེབས་ནས་ཉི་མ་ལྔ་དྲུག་ཅིག་གི་རིང་ལ་ཨ་ནི་དེ་ནས་ལས་ཁུངས་ཁག་ཡར་མར་གྱི་ནང་ལོགས་ལ་ཨ་ནི་ཅིག་ཡིག་ཆ་བཀྲམ་ཡ་དང་། དེ་འདྲ་བྱེད་ཡ་གི་ཨ་ནི་ག་རེ་ཟེར་དགོས། ད་ཆ་ཚང་བྱས་ནས། དེ་འདྲ་བྱས་ནས་རྗེས་སུ་ད་ཉག་ཆུ་རྫོང་གིས་དེ་གི་གནས་སྟངས་དེ་ཆ་ཚང་ཧ་གོ་ནས། ཨ་ནི་དེ་ནས་ཁོ་ཚོ་རྗེས་མར་རྗེས་འདེད་བྱས་ནས་ཨ་ནི་པེ་ཅིན་ནས་ཡར་ཁྲིད་ཡོང་འདུག་ཡར་ཁྲིད་ནས་ད་ལྟ་ཨ་ནི་སྤྱི་ཚེས་20་གི་ཉིན་མོ་གི་དགོང་དག་དེ་ལ་ཉག་ཆུ་རྫོང་གི་ཐོག་ལ་ཨ་ནི་བཀག་འགོག་བྱས་ཡོད་རེད། དེ་འདྲ་རེད་ཤག་དེ་ནས་ཨ་ནི་ད་ཁོ་ཚོ་གི་ད་ལྟ་དེ་འཛིན་བཟུང་བྱེད་ཡག་གི་དེ་ཚོ་གི་གནས་སྟངས་དེ་ཨ་ནི་ཤེས་རྟོགས་བྱུང་མི་འདུག་ད་སྤྱིར་བཏང་གི་ཅིག་ཁ་ལག་སྤྲད་ཡག་དང་ཅིག་དེ་འདྲའི་གི་ཅིག་དུག་ལོག་སྤྲད་ཡག་དང་དེ་འདྲའི་འགྲོ་ཡོད་ས་རེད། ད་དེ་ཚོ་ནི་ཨ་ནི་སྤྲད་བཅུག་མི་འདུག་དེ་ནི་ཡིན་པ་ཡིན་ན་ད་ཕྱི་ལོགས་ནས་ཅིག་བཤད་ཡག་དེ་ལ་ཨ་ནི་རྒྱུན་རིང་པོ་ཅིག་བཀག་གི་མ་རེད། ཅིག་ག་རེ་ཟེར་དགོས། སྐད་ཆ་ཙམ་དྲིས་ནས་དེ་འདྲ་ཅིག་མ་གཏོགས་ཞེ་དྲག་གི་གནང་གི་ཡོད་མ་རེད་འདུག་དེ་འདྲའི་ཅིག་ཟེར་གི་འདུག་ཡོད་ཟེར་ལབ་གི་འདུག་འོ་དེ་འདྲ་ཅིག་རེད་ལ། ལགས་སོ། ཚེ་རིང་རྡོ་རྗེ་ལགས། དེ་ནས་ད་རིན་པོ་ཆེ་ད་ད་ལྟ་བཙོན་ཁང་ནང་གི་ལོ་11་ལ་ད་ལྟ་བཞག་ཡོད་པ་དེ་རྒྱ་ནག་གཞུང་གིས་བཤད་པ་ལྟར་ན་ད་རིན་པོ་ཆེ་ནི་འཇིགས་སྐུལ་རིང་ལུགས་པ་རེད་ཟེར་ནས་བརྗོད་ཀྱི་ཡོད་རེད། ད་རིན་པོ་ཆེ་ལ་བཀལ་ཡ་གི་ནག་ཉེས་དེ་འཇིགས་སྐུལ་རིང་ལུགས་པ་རེད་ཟེར་བ་དེ་ཁོ་རང་ཚོས་ག་རེ་བྱས་ནས་བཤད་ཀྱི་ཡོད་པ་དང་། ད་དེ་ལ་ཡང་ས་གནས་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོང་གི་ཡོད་ན། ལགས་སོ། མཇུག་མ་དེ་གོ་མ་སོང་། ག་རེ་ད། རེད། དང་པོ་དེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་པ་རེད་ཟེར་ནས་ནག་ཉེས་དེ་བཙུགས་ཡོད་རེད་བ། ནག་ཉེས་དེ་བཙུགས་ཡ་དེ་ཡང་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་གི་ནང་དུ་ཅིག་འབར་གས་ཅིག་བྱུང་བ་དེ་དང་འབྲེལ་བ་ཡོད་རེད་ཟེར་ནས་ཁོ་རང་ཚོས་བསྒྲགས་ཡོད་རེད། དེ་གི་སྐོར་དེ་དང་ད་ཅིག་རིན་པོ་ཆེ་དང་འབྲེལ་བ་ག་འདྲ་བྱས་ནས་རིན་པོ་ཆེ་དང་འབྲེལ་བ་ཆགས་ཡོད་ཀྱི་རེད་ཟེར་ནས་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་ན། ཨོ་ད་དེ་ནས་དེ་འབྲེལ་བ་ཆགས་ཡོད་གི་ཟེར་ཡ་དེ་སྤྱིར་བཏང་རྒྱ་ནག་གཞུང་གི་ད་ལྟ་བློ་བཟང་དོན་གྲུབ་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་གི་ཨ་ནི་འབར་རྫས་བཞག་འདུག་ཟེར་ནས་གི་དེ་འདྲའི་ནག་ཉེས་བཙུགས་ཀྱི་ཡོད་རེད། བློ་བཟང་དོན་གྲུབ་ཟེར་ཡ་དེ་རིན་པོ་ཆེ་དང་ད་ཅིག་སྤུན་ཀྱག་འདྲ་བོ་དེ་འདྲ་ཅིག་ཐུག་གི་ཡོད་རེད། ད་ནག་ཉེས་བཙུགས་སྟངས་དུ་དེ་འདྲ་ཅིག་བཙུགས་ཡོད་རེད། བློ་བཟང་དོན་གྲུབ་ཟེར་ཡ་དེ་2002་གི་ཨ་ནི་ག་རེ་ཟེར་གཉིས་ཀྱི་ལོ་ལ་ཨ་ནི་ཁོ་རང་དེ་ནས་མར་ཅིག་ཁྲིན་ཏུའུ་ཟེར་ས་དེ་འདྲའི་ས་ཆ་དེ་ལ་འབུ་བཙོང་ས་དེ་འདྲའི་ཚོང་རྒྱག་ས་འདྲ་དེ་འདྲ་འགྲོ་ཡོད་ས་རེད། དེའི་སྐབས་དེ་ལ་ད་ཨ་ནི་ཅིག་འཛིན་བཟུང་བྱས་སོང་བ་རེད། དེ་ནས་མཐའ་མ་དེ་ལ་ད་ཁོ་ལ་ཨ་ནི་ག་རེ་ཟེར་དགོས་རེད། ནག་ཉེས་དེ་བཙུགས་ནས་དེ་ནས་གཞུག་གུ་དེ་ལ་ཨ་ནི་ད་རིན་པོ་ཆེ་དང་ཁོ་གཉིས་འབྲེལ་བ་འདུག་ཨ་ནི་ཁོ་རང་གི་ཨ་ནི་ཅིག་དེ་འདྲ་གི་འཇིགས་སྐུལ་ལས་ཀ་ལས་བྱ་དེ་ནས་འབར་རྫས་བཞག་ཤག་ཟེར་ཡ་གི་འོ་དེ་འདྲའི་ཨ་ནི་ག་རེ་ཟེར་དགོས། ནག་ཉེས་བཙུགས་སྟངས་དུ་འོ་དེ་འདྲ་ཅིག་བཙུགས་ཡོད་རེད། རེད། ད་རིན་པོ་ཆེ་ལ་ནག་ཉེས་དེ་འདྲ་ཞིག་བཙུགས་ནས་ད་རག་བར་དུ་བཙོན་འཇུག་བྱས་པ་རེད། ཡིན་ན་ཡང་ད་ས་གནས་མང་ཚོགས་ཀྱིས་ནི་ད་ཁས་ལེན་བྱ་གི་ཡོད་མ་རེད། ཁས་ལེན་བྱ་གི་མེད་པར་མ་ཟད་ད་རུང་ས་གནས་མང་ཚོགས་ལ་མཚོན་ན་ད་རིན་པོ་ཆེ་གིས་ད་རག་བར་དུ་ཅིག་ས་གནས་ཀྱི་སྤྱི་ཚོགས་ལ་ཕན་པའི་ལས་ཀ་མང་པོ་ཞིག་བསྒྲུབས་ཡོད་ནས། ད་རྒྱ་ནག་གཞུང་གིས་ད་ས་གནས་དང་ཞིང་ཆེན་དེ་བཞིན་དུ་ད་རྒྱལ་ཁབ་རིམ་པ་དེ་ལ་ཚང་མ་ལ་བཤད་ཀྱི་ཡོད་རེད། ཡང་ཚེ་རིང་རྡོ་རྗེ་ལགས། ཁྱོད་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ད་སློབ་བུ་ཞིག་ཡིན་ཙང་རིན་པོ་ཆེ་གིས་ག་རེ་གནང་ཡ་དེ་ཁྱོད་ལ་གསལ་ཆ་ཡོད་ཀྱི་རེད་བསམ་གི་འདུག་ད་དང་པོ་ཅིག་ས་གནས་ཁག་དེ་གི་ནང་དུ་ཅིག་རྒན་གསོ་ཁང་དང་སློབ་གྲྭ་ལ་སོགས་པ་ཡང་སྤྱི་ཚོགས་ལ་ཕན་པའི་ད་ལས་འཆར་དེ་འདྲ་མང་པོ་ཞིག་འགོ་བརྩམས་ཡོད་ས་རེད་བ། དེ་ག་རེ་ག་རེ་ཞིག་བརྩམས་ཡོད་ན། ཨོ་ལགས་སོ། ད་ང་རིན་པོ་ཆེ་དང་མཉམ་དུ་ལོ་ངོ་དཔེ་13་12་ཅིག་གི་རིང་ལ་མཉམ་དུ་ཨ་ནི་ལས་ཀ་བྱས་ནས་བསྡད་ཡ་རེད། ང་དགེ་ག་ས་སློབ་གྲྭ་ཅིག་གི་རིན་པོ་ཆེ་བཙུགས་གནང་པའི་སློབ་གྲྭ་དེ་གི་དགེ་རྒན་རེད། དེ་རིང་འདི་ང་ཚོ་ཅིག་ཆ་རྒྱུས་དང་ཉམས་མྱོང་དེ་ཚོ་ཧ་ཅང་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ད་མང་ཚོགས་ལ་ཕན་པའི་གི་ཅིག་སློབ་གྲྭ་དང་རྒན་གསོ་ཁང་བརྒྱབ་ཡོད་རེད། སློབ་གྲྭ་བརྒྱབ་ཡོད་རེད། སློབ་གྲྭ་གཉིས་བརྒྱབ་ཡོད་རེད། སློབ་གྲྭ་གཅིག་ལས་ནས་ག་རེ་ཟེར་དགོས་རེད། སྒོ་བརྒྱབ་ཡོད་རེད། དེ་ཕ་མའི་མ་ཎི་དང་ཨ་ནི་དྭ་ཕྲུག་དེ་འདྲའི་ཁ་ལག་ཟ་རྒྱུ་དེ་འདྲ་ཞེ་དྲག་མེད་མཁན་གི་ཨ་ནི་ལི་ཐང་གི་ས་ཆ་ཁྱོན་ཡོངས་སུ་གི་ཨ་ནི་སྤུ་གུ་དེ་འདྲ་ཡོད་རེད། དེ་གི་ཨ་ནི་ང་དེ་དགེ་རྒན་འདྲ་དེ་འདྲ་བྱས་རེད། དེ་ལས་གཞན་པ་གི་སློབ་གྲྭ་གཅིག་ཡོད་རེད། སློབ་གྲྭ་དེ་གི་ནང་ལོགས་ལ་སྤུ་གུ་300་ཅིག་རེད་འདུག་ད་དེ་ང་གཞུག་གུ་ཡར་ཡོང་ཚར་ཤུལ་གི་ཨ་ནི་ག་རེ་ཟེར་དགེ་བཤེས་ལོང་དགོས་པ་ཟེར་ཅིག་ཡོད་རེད། འོ་དེ་ལ་ཨ་ནི་སློབ་གྲྭ་དེ་རིན་པོ་ཆེ་བཙུགས་འདུག་དེ་ཕལ་ཆེར་ལོ་གཉིས་གསུམ་ཅིག་རྗེས་ནས་ཨ་ནི་ཡང་རྒྱ་ནག་གཞུང་གིས་དེ་ལ་ནག་ཉེས་བཙུགས་ནས་ཨ་ནི་དེ་འདྲ་བྱས་ནས་ད་སྒོ་བརྒྱབ་བཅུག་ཡོད་རེད། དེ་ནས་ད་ལྟ་ངས་ཨ་ནི་གོང་དུ་ཞུ་དགོས་ཡ་གི་གནད་དོན་གཅིག་ལ་དེ་བློ་བཟང་དོན་གྲུབ་ལ་ཨ་ནི་དེ་འདྲའི་ཨ་ནི་ནག་ཉེས་བཙུགས་ཡོད་རེད། དེ་ཡིན་ན་གཞུག་གུ་ཡ་ཁྲིམས་ཐག་བཅད་པའི་སྐབས་ལ་བློ་བཟང་དོན་གྲུབ་དང་གཉིས་ཆ་ཨ་ནི་ཁྲིམས་ཁང་ནང་ལོགས་ཁྲིད་ཡོང་དུས་བློ་བཟང་དོན་གྲུབ་ཀྱིས་ ཨ་ནི་ང་ལ་ནག་ཉེས་རྩ་བ་ཉིད་ནས་མེད། ཨ་ནི་ངས་རིན་པོ་ཆེ་ལ་ནག་ཉེས་ཡོད་གི་ཟེར་ཡ་ཅིག་གི་དེ་འདྲ་གི་ཨ་ནི་རྩ་བ་ཉིད་ནས་ཟེར་མྱོང་མེད་གསུངས་ནས་ཨ་ནི་སྐད་རྒྱབ་དེ་འདྲ་བྱས་རེད། དེ་སྐབས་ལ་རིན་པོ་ཆེ་གིས་ཡང་ཨ་ནི་ག་རེ་ཟེར་དགོས་རེད་ད། ང་ལ་དཔེ་ད་ལྟ་བར་དུ་ཟླ་བ་གཉིས་ཀྱི་རིང་ཡང་ངས་ཅིག་ཨ་ནི་བདེན་པ་དེ་ཡག་པོ་མཐའ་གསལ་ཡག་ཆེད་དུ་སྒུག་པ་ཡིན་ཏེ། ད་དྲང་བདེན་གྱི་འཐབ་རྩོད་རྩ་བ་ཉིད་ནས་བྱེད་མ་སོང་། དེ་འདྲ་ཡིན་དུས་ང་ག་རེ་ཟེར་ན་ཕར་ཅིག་དུས་ཚོད་འཐེན་ཡག་དང་ལོ་གཉིས་ཕར་འཐེན་ཡག་དེ་བྱེད་མི་དགོས། ད་ལྟ་རང་ང་སྲོག་ཐོག་གཏོང་ཤོག་ཨ་ནི་དེ་འདྲ་ཡིན་དུས་ད་དཀར་མཛེས་ཀྱི་ཀྲོའུ་གཅིག་གི་ནང་ལོགས་ནས་རྫོང་ཁག་18ཀྱི་ཨ་ནི་འགོ་ཁྲིད་ལས་བྱེད་གནད་ཡོད་ཀྱི་མི་སྣ་མཐོ་རུ་མཐོ་དུས་དེ་ལ་བཀའ་བཏང་ཡོང་ཚར་གི་དེ་འདྲ་གི་ཁྲིམས་ཁང་གཅིག་གི་ནང་ལོགས་རེད། དེའི་ནང་ལ་རིན་པོ་ཆེ་ག་རེ་གསུངས་པ་ཟེར་ན། ད་ད་རེས་ཁྱེད་རང་ཚོ་ང་ཚོ་བོད་རིགས་དངོས་གནས་དྲང་གནས་ཀྱི་དེ་ཅིག་ལས་བྱེད་དང་གནད་ཡོད་ཀྱི་མི་སྣ་འདི་འདྲའི་རེད། ཁྱེད་རང་ཚོས་ཤེས་དགོས་ཡ་གཅིག་ལ། ང་བོད་རིགས་ཅིག་བོད་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱོད་ལ་བོད་ལ་རྒྱ་དང་ཞེན་ཁོག་ཅིག་འདུག་ཟེར་ནས་ང་ད་རེས་མ་ཉེས་ཁ་གཡོགས་འདི་འདྲའི་ཨ་ནི་བྱས་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོས་འདི་གི་གནས་སྟངས་དེ་ངེས་པར་དུ་ཤེས་དགོས་པ་རེད། ང་ཚོ་བོད་རིགས་ད་ཡ་ལྟ་སྟངས་ཆེ་ག་འདྲ་ཞིག་བྱེད་ཀྱི་ཡོད་དམ་མེད་དེ་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་ཤེས་དགོས་རེད་ཟེར་ནས་རིན་པོ་ཆེ་གིས་དེ་གསུངས་ནས། ཨ་ནི་གཞུག་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཀྱི་ཡོད་ཟེར་ནས་སྐད་ཤུགས་ཆེན་པོ་བརྒྱབ་པ་རེད། ཨ་ནི་དེ་འདྲ་བྱེད་དུས་དེ་ནས་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས། ད་བཙོན་ཁང་ནང་ལོགས་ཕར་ཁྲིད་རེད། དེའི་སྐབས་ལ་གོང་གི་ད་ཤང་ཚན་ནས་མར་ཡོང་ནས་ཀྱི་སྐྱེ་དམན་ཅིག་ཡོད་རེད། དེ་གི་ད་ཁྲིམས་ར་གི་ཅིག་བརྒྱུད་རིམ་དང་ཁྲིམས་ཐག་བཅད་ཡག་སྐོར་ཞིག་བཤད་མཁན་མོ་རེད། ཨ་ནི་མོས་ག་རེ་ལབ་འདུག་ཟེར་ན། ད་ད་རེས་ཀྱི་འདི་གི་གནད་དོན་འདི་ཐག་གཅོད་བྱས་ཚར་ར་རེད། འདི་གི་གནད་དོན་འདི་ཁྱེད་རང་ཚོ་ས་གནས་ཀྱི་རྫོང་གི་མི་མང་ག་རེ་ཟེར་དཔོན་པོ་དང་ཅིག་དེ་འདྲ་མང་པོ་ཡོང་རེད། དེ་ཚོ་མར་རྫོང་ཁག་སོ་སོའི་ནང་ལ་འགྲོ་བའི་སྐབས་ལ། ཨ་ནི་ཁྱེད་རང་ཚོས་འདི་གི་གནད་དོན་དེ་སུ་གཅིག་ལ་གསང་ཨ་ནི་བཤད་ཆོག་གི་མེད། གསང་བ་བྱེད་དགོས་ཡོད། གལ་ཏེ་དེ་འདྲ་བཤད་མཁན་ཅིག་ལ་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཞིབ་འཇུག་ལྟ་རྟོག་བྱེད་མཁན་བཏང་ཡོད། ཁྱེད་རང་ཚོ་གི་དཔེར་ན་ཅིག་ག་རེ་ཟེར་གོ་གནས་དེ་ཚོ་ཨ་ནི་ཅིག་དེ་ཨ་ནི་མ་འོངས་པ་ན་འཕྲོག་དགོས་ཡ་དེ་འདྲ་གི་གནད་དོན་ཡོང་གི་རེད་ཟེར་ནས་ཨ་ནི་དེ་འདྲ་ལབ་འདུག་དེའི་སྐབས་ལ་དེའི་ག་རེ་ཟེར་གནད་ཡོད་ཀྱི་མི་སྣ་ཧ་ཅང་མང་པོ་ཅིག་ཡོང་བ་ཙང་། གངས་ཅན་ཀྲོའུ་གི་རྫོང་ཁག་18ཀྱི་གནད་ཡོད་ཀྱི་མི་སྣ་ཧ་ཅང་མང་པོ་ཅིག་ཡོང་བ་ཙང་། ཨ་ནི་ཅིག་ད་རིན་པོ་ཆེ་ལ་ནག་ཉེས་རྩ་བ་ནས་ཡོད་ས་མ་རེད་དེ། མ་ཉེས་ཁ་གཡོགས་རེད་ཤག་ཟེར་ནས་དེ་ཚང་མ་ཅིག་ག་རེ་ཟེར་བློ་ཕམ་དགོས་པ་དང་སེམས་སྐྱོ་དགོས་ཡ་འོ་དེ་འདྲའི་གི་གནད་དོན་བྱུང་འདུག་ལ། རེད། ད་རིན་པོ་ཆེ་ལ་མ་ཉེས་ཁ་གཡོགས་བྱས་པ་མ་ཟད། ད་རུང་རིན་པོ་ཆེ་གིས་ད་ས་གནས་ཀྱི་མང་ཚོགས་ལ་ནམ་རྒྱུན་ཡིན་ན་ར་ཅིག་ཆང་སྤོང་དགོས་པ་དང་། ཡང་དེ་རྒྱག་རེས་དེ་ཚོ་མཚམས་འཇོག་དགོས་ཡ། ཡང་དེ་བཞིན་དུ་ཡང་ས་ཚང་མ་ཅིག་འཆམ་མཐུན་བྱ་དགོས་ཡ་དེ་ལ་སོགས་པ་གི་བཀའ་སློབ་ར་མང་པོ་གནང་གི་ཡོད་པ་དང་། ད་རུང་དམིགས་བསལ་གྱི་ཅིག་གནས་ཚུལ་ཅིག་ལ། ད་རུང་རིན་པོ་ཆེ་གིས་ད་ས་གནས་ཁམས་ཀྱི་ཡུལ་ཕྱོགས་དེ་ཚོ་ཅིག་གླ་རྒྱག་གི་ཡོང་མཁན་གྱི་རྒྱ་མིའི་ཉམ་ཐག་དེ་ཚོ་ཡང་ཅིག་རོགས་པ་བྱས་ནས། ཁོ་རང་ཚོ་གི་ཆེད་དུ་ཡང་དཔེར་ན་ཅིག་གླ་ཆ་ལེན་ཡ་དེ་ལ་སོགས་པ་གི་སྒང་ནས་ཡང་རིན་པོ་ཆེ་གིས་རྒྱ་མི་དེ་ཚོ་རོགས་པ་མང་པོ་ཅིག་བྱ་གི་ཡོད་གནས་ཚུལ་ཅིག་ར་འདུག་དེ་ག་འདྲ་ཅིག་ཡིན། ངོ་དེ་རེད། དེ་ཏག་ཏག་རེད། དེ་དཔེ་ཧ་ཅང་ག་རེ་ཟེར་དགོས་རེད། རིན་པོ་ཆེ་གི་ཐུགས་ཨ་ནི་ག་རེ་ཟེར་མཉེས་པོ་གནང་གི་རེད། དཔེར་ན་ང་ཚོ་ས་ཆ་ན་ཨ་ནི་རྒྱ་མི་སྤྲོ་བོ་དེ་འདྲའི་ཤིང་བཟོ་དང་རྡོ་རུ་བྱེད་མཁན་ས་ཆ་མང་པོ་ཡར་ཡོང་མཁན་ཡོད་རེད། ཁོ་ཚོ་ཨ་ནི་ལས་ཀ་བྱས་ནས་དེ་འདྲ་བྱེད་ཡོང་དུས། ད་བོད་པ་ཁ་ཤས་ཀྱིས་ཅིག་གླ་ཆ་ཡག་པོ་མི་སྤྲད་ཡ་དང་དེ་འདྲ་ལ་སོགས་པའི་གནས་ཚུལ་བྱུང་དུས་སྐབས་ལ། རྒྱ་མི་དེ་ཚོས་རིན་པོ་ཆེ་ལ་ག་རེ་ནམ་རྒྱུན་མཚན་ག་རེ་བཏགས་ཟེར་ན། དྭགས་བླ་མ་ཟེར་གི་རེད། དྭགས་བླ་མ་ཟེར་དུས་ཨ་ནི་རྒྱ་མི་གི་སྐད་ཀྱི་བླ་མ་ཆེན་པོ་ཟེར་གི་ཡོད་རེད། དྭགས་བླ་མ་ཟེར་ནས་དྭགས་བླ་མའི་རྩ་ལ་ཨ་ནི་འདི་སྐྱིད་སྡུག་ཏུ་ཞུ་ས་སོང་ནས། ང་ཚོ་ལ་གླ་ཆ་འདི་རིགས་འདི་རིགས་བྱེད་ཀྱི་འདུག་ཡག་པོ་སྤྲད་ཀྱི་མི་འདུག་ཟེར་ཡར་ཞུས་དུས། རིན་པོ་ཆེ་གིས་མི་མང་དེ་ཚོ་བཀའ་བཀྱོན་གནང་ནས། ཨ་ནི་དཔེ་ཅིག་གླ་ཆ་ཡག་པོ་སྤྲད་ག་བཅུག་ཡ་དང་། ཨ་ནི་ཞེ་པོ་ཅིག་གི་དཔེ་ག་རེ་ཟེར་དགོས། ཐུགས་མཉེས་པོ་གནང་གི་རེད་ལ། མི་མང་ནང་ལོགས་ན་ཨ་ནི་ང་ཚོ་དེ་འདྲའི་གི་མི་སྐྱོ་པོ་རྒྱ་མི་རིགས་དེ་འདྲ་ཡིན་པ་ཡིན་ན། ཁོང་ཚོ་ལ་དངོས་གནས་དྲང་གནས་ཅིག་བརྩེ་བ་དང་དེ་འདྲ་བྱེད་དགོས་རེད་མ་གཏོགས། ཁོང་ཚོ་ལ་ཅིག་གནོད་པ་བསྐྱལ་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ནས། འོ་དེ་འདྲའི་ཨ་ནི་གསུང་གི་རེད། དེ་ཙམ་དུ་མ་ཟད་པའི་དཔེར་ན་ཉག་ཆུ་རྫོང་གི་ནང་ལོགས་ལ་རྒྱ་མི་ཧ་ཅང་མང་པོ་ཡོད་རེད། ཨ་ནི་རྒྱ་མི་རིགས་དེ་གའི་ནང་ལོགས་ནས་སློབ་གྲྭ་སྤུ་གུ་དེ་ཚོ་ཨ་ནི་ལོ་གསར་གྱི་སྐབས་ལ་ལོ་རྟག་པར་རེ་ཁོ་འདི་ཨ་ནི་སྤུ་གུ་དེ་ཚོ་ཨ་ནི་རིན་པོ་ཆེ་གི་མདུན་ལ་ཚེས་པ་1་གི་ཉིན་མོ་ཡང་མཇལ་ས་ཡོང་གི་རེད། དེའི་སྐབས་ལ་རིན་པོ་ཆེ་གི་སློབ་གྲྭ་ཨ་ནི་རྒྱ་མི་སྤུ་གུ་ཡིན་ན་འདྲ་གི། བོད་པ་གི་སྤུ་གུ་ཡིན་ན་དེ་ཚོ་ཆ་ཚང་ལ་ཨ་ནི་མི་རེ་རེ་ལ་རྒྱ་མི་སྒོར་མོ་30་དང་40་དེ་འདྲའི་ཨ་ནི་ལོ་རྟག་པར་ཁོ་འདི་གནང་སྦྱིན་བྱེད་ཀྱི་རེད། དེའི་སྐབས་ལ་སྤུ་གུ་དེ་ཚོ་གི་དུས་དང་རྣམ་པ་ཀུན་ཏུ་རིན་པོ་ཆེ་ལ་དྭགས་བླ་མ་ཟེར་ནས་དཔེ་ཧ་ཅང་གི་དགའ་མོས་དང་། ཨ་ནི་དེ་འདྲའི་གི་དཔེ་ཅིག་ག་རེ་ཟེར་དགོས་རེད། འོ་ཡ། ཞེ་དྲག་གི་དཔེ་བརྩེ་བ་དང་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རིན་པོ་ཆེ་གི་དངོས་གནས་ཅིག་རྒྱ་དང་བོད་ཟེར་ཡ་གི་ཅིག་ཁ་བྲལ་ཟེར་ཡ་དང་། ཅིག་རྒྱ་ལ་བཙོག་པ་ཡོང་དགོས་གི་རེད། བོད་ལ་ཅིག་ཡག་པོ་ཡོང་དགོས་རེད་ཟེར་ཡ་གི་དེ་འདྲ་གི་རྒྱ་བོད་ཁ་བྲལ་བཏང་ཟེར་དང་། དེ་འདྲའི་ལས་ཀ་རྩ་བ་ཉིད་ནས་བྱས་མེད་པ་དེ་འདྲ་གི་ཐོག་ནས་ན་ཡང་ཨ་ནི་གསལ་པོ་ཚོར་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཁྲི་ཀའི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡིས་ད་བཙོན་དུ་ཚུད་ཁ་དེ་ལ་ཅིག་མང་ཚོགས་ལ་ཤུལ་དུ་བཀའ་སློབ་ཅིག་སྒྲ་འཇུག་གི་སྒོ་ནས་བཞག་ཡོད་པ་དང་། ད་ནི་ང་རང་ཚོའི་བཀའ་སློབ་དེ་གི་ནང་གི་ད་ཚན་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། ཡིན་ན་ཡང་ང་གི་ཅིག་བཤད་ཀྱི་རིང་ག་ཡིན་ན། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩ་ལ་རབ་ཏུ་གནས་གསུངས་པ་ནང་བཞིན། ང་གི་སེམས་ངོ་ནི་ཀུན་སློང་བཟང་པོ་ཟིག་དང་རང་ཅིག་ཨ་ཅེ་ཨེ་ཐུབ་ཀྱི་སྐད་ཆ་ཟིག་མ་གཏོགས། དེ་ནས་ཁ་ཁ་སུ་གང་ཡང་ཅིག་མི་ཉན་ཟིག་གི་སྐད་ཆ་ཟེར་ནི་ཅི་ཆ་མེད། དེ་འདྲ་ཡིན་དུས། ཅིག་ལས་བྱེད་འགོ་ཁྲིད་ཟེར་གྱི་མེད། ཅིག་མི་མང་སུ་ཡིན་ན་ཅིག་སེར་སྐྱ་ཡོངས་རྫོགས་ཟེར་གྱི་མེད། ཚང་མས་ཡ་ཆི་རེད་ཟེར་ན། ང་ཡང་ཅིག་ན་ན་གཞོན་ན་ན་གཞོན་ཟིག་ཁྱེད་རང་ད་ནི་དེ་རེད་ཟེར་ཉིན་ན་ཅིག་ ལས་དཀར་བོ་ལས་ན་ནག་པོ་ཞིག་སེ་དྲི་མ་འོ་དེ་ནང་བཞིན་ཟིག་ཅིག་འདི་ཕ་ར་བལྟས་ན་ཅིག་ཡ་མེད་ཁྲག་ལག་ཟིག་གི་ཡང་ཅིག་ཡོང་དགོས་པས། ང་རྟགས་དང་མཚན་མ་ཡོང་ཁུལ་དེ་འདྲ་ཡིན་དུས། རང་སོ་སོའི་དོན་དག་ཆི་རེད་ཟེར་ཅིག་ཞུས་ན། ད་འདི་སྔོན་ན་རྫོང་རིམ་པ་ཁག་གི་འགོ་ཁྲིད་ག་ང་ཅིག་དྲི་རྟོག་འདྲ་ཡིན་ནི་ཡོང་གི་ལ། གཙོ་བོ་ནང་གི་གཙོ་བོ་ནི་རང་སྐྱོང་ཁོངས་ཀྱི་གོ་མེད་ཇུས་ཟེར་རྒྱུ་དེ་ཡོང་བས། ད་ནི་དེ་ནས་ང་ཀྲུང་ཅུ་ཆུ་མོའི་ལས་ཁུངས་ནང་ཤོག་ཟེར་ནས་དེ་ནས་དེ་སྐད་བཏང་སོང་། དེ་ནས་ང་ཅིག་བཀའ་འདྲི་འདྲ་མི་འདྲ་གནང་སོང་། དེ་འདི་དེ་ངས་གོ་མེད་ཇུས་ཟེར་རྒྱུ་ཨེ་ཧ་གོ་མ་གོ། ཕྱི་ཉིན་པར་ཟེར་དུས་ང་ཀྲུང་ཅུ་ཆུས་དང་ཐུང་ཀྲང་པོ་ཅིག་གི་དེ་གོ་མེད་ཇུས་ཟེར་རྒྱུ་རེད་ཟེར་མ་གཏོགས་དེ་གཉིས་ཀ་ངས་ལས་ཁུངས་སུ་ཡང་ཧ་མ་གོ་ཡ། ད་དེ་སྔོན་ན་ཀྲུའུ་ཞན་ཀྲམ་ཟེར་རྒྱུ་དགེ་བཤེས་ལུང་ནང་གི་སློབ་གྲྭ་དེ་ཡར་རྩིས་ལེན་གི་ཐ་སུ་ཀྲུའུ་ཞན་ཀྲམ་ཟེར་རྒྱུ་ཡོང་ཐ། དེ་ནས་དེ་གཉིས་ཀ་ང་སྐད་བཏང་ནོ་ད་ང་ཆ་ག་ཧ་ར་ཅིག་ར་ངོ་སྤྲོད་ཡིན་ནོ་དེ་རེད། ད་གི་ངས་འོང་ད་འདི་རང་སྐྱོང་ཁོངས་ཀྱི་ཇོ་བོའི་ཁྲི་ཟེར་རྒྱུ་ཡིན་ས་གི་བསམ་ད་ཁྱེད་ཆ་ལས་ཁུངས་གང་ཡིན་ཟེར་ཅིག་དྲིས་ཡ། ད་ང་ཚིག་གཅིག་མ་གསུང་གི། ད་མ་གསུང་ན་ཉེན་ཁ་ཆེ་གི། དེ་ཞུ་བས་ཟེར་ད་བཀའ་འདྲི་དང་པོ་གནང་ཡོང་དུས་ནས་ཁྱོད་འུ་ཚོ་ལས་ཁུངས་གང་ཡིན་ཟེར་ཁོང་ཅིག་གིས་ཁྱོད་ཁོ་དྲིས་སོང་ད། ཁོང་ཅིག་གིས་དེ་ཁྱོད་ལས་ཁུངས་དེ་ཡིན་ཟེར་ཟེར་རྒྱུ་མ་རེད། ངའི་ངོ་ནས་དྲན་ནས་ཏང་གི་སྲིད་ཇུས་དང་འགལ་ནས་ཟེར་ཀྲུང་གོའི་རྒྱལ་ཁབ་མ་ཁ་ས་དེ་ཟེར་ལས་ཀ་དུས་ནམ་ཡང་ལས་མེད། ཡ་མ་སྐྱིད་པོ་ཡི་ད་ཆོག་ཅིག་མ་ཉི་ཁ་ཡོང་འདྲ་ཐུ་མ་ཅིག་སེར་ཐུབ་ཟིག་གི་ནི་ཚད་མེད་གི་དཔེ་ཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ར། ད་ང་རང་ཚོས་གོང་དུ་མཐོང་བ་ལྟར་རིན་པོ་ཆེ་གིས་ད་མ་ཉེས་ཁ་གཡོག་བྱས་པ་དང་ཁོང་ལ་ནག་ཉེས་གང་ཡང་མེད་པ་དེ་གསལ་བོར་གསུངས་ཡོད་པ་དང་། ཡང་དེ་གི་ནང་དུ་ཅིག་ཞིབ་ཏུ་ཉན་པ་ཡིན་ན་ད་རིན་པོ་ཆེ་ལ་མ་ཉེས་ཁ་གཡོག་གནང་མཁན་དེ་ཡང་ད་རྒྱ་ནག་གི་ད་ཁམས་ཀྱི་ཕྱོགས་ཀྱི་ས་གནས་ཀྱི་ད་རྫོང་སྲིད་གཞུང་གི་ལས་བྱེད་དེ་ཚོ་ཡིན་པའི་གནས་ཚུལ་ཅིག་འདུག་ནས་ཚེ་རིང་རྡོ་རྗེ་ལགས། ད་རིན་པོ་ཆེ་དང་ས་གནས་ཀྱི་རྫོང་སྲིད་གཞུང་གི་དེ་འགོ་ཁྲིད་དེ་ཚོ་བར་འགལ་བ་དེ་ག་འདྲ་ཞིག་ནས་ཆགས་ཡ་རེད། ད་ཁོ་རང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་དང་ནགས་ཚལ་སྲུང་སྐྱོབ་དེ་གི་སྒང་ནས་རིན་པོ་ཆེ་གི་ད་དེ་ནགས་ཚལ་སྲུང་སྐྱོབ་བྱ་དགོས་ཡ་དེ་སྒོ་ནས་དམ་པོ་བྱས་པ་ཡིན་ཙང་ཅིག་ས་གནས་རྫོང་གི་ལས་བྱེད་མང་པོ་ཅིག་དང་འཆམ་པོ་མ་ཡིན་པ་དེ་འདྲ་ཞིག་ཆགས་བཞག་ཡ་རེད་བ། ལགས་སོ། ད་དེ་འདྲའི་ཕལ་ཆེར་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཅིག་ས་གནས་དཔེར་ན་དཀར་མཛེས་ཀྲོའུ་དང་ཨ་ནི་ཉག་ཆུ་རྫོང་ཨ་ནི་ས་གནས་རང་གི་འགོ་ཁྲིད་དེ་འདྲའི་གི་ནང་ལོགས་ནས་ད་ཆ་ཚང་འདྲ་ཡིན་གྱི་མ་རེད། རེ་ཟུང་ཅིག་གིས་ད་རིན་པོ་ཆེ་ལ་ནག་ཉེས་བཙུགས་དགོས་གནད་དོན་འདི་འདྲ་ཅིག་ཆགས་སོང་རེད། ད་དེའི་རྐྱེན་རྩ་དེ་ཨ་ནི་ག་རེ་རེད་ཟེར་ན། ད་རིན་པོ་ཆེ་མར་ཕེབས་ནས་བཟུང་སྟེ་ཨ་ནི་དཔེར་ན་རི་སྐྱེས་སྲོག་ཆགས་བཀག་འགོག་བྱེད་སོགས་ཨ་ནི་ག་ས་བསད་ཡ་དང་དེ་འདྲའི་བཀག་འགོག་བྱེད་ཡ་དང་། དེ་ནས་ཤིང་ནགས་བཙོན་པ་བཀག་འགོག་བྱེད་ཡ་གི་དེ་འདྲའི་གི་ལས་འགུལ་ཧ་ཅང་མང་པོ་ཅིག་སྤེལ་གནང་རེད། དེའི་སྐབས་ལ་དཔེར་ན་ཤིང་ནགས་བཀག་འགོག་བྱེད་པའི་སྐབས་ལ་ཨ་ནི་དེ་ཤིང་ནགས་དེ་ས་གནས་ཀྱི་རྫོང་དང་དེ་འདྲའི་འགོ་ཁྲིད་ཅིག་ལི་ཉིང་ཆུས་དང་དེ་འདྲའི་གི་བར་དུ་ནས་ཨ་ནི་ཤིང་ནགས་དེ་མི་མང་གི་ཤིང་ནགས་དེ་ཁོ་ཚོ་གི་རྒྱལ་ཁབ་གཞུང་གི་ཤིང་ནགས་རེད་ཟེར་ནས་དེ་འདྲའི་གི་ཨ་ནི་རྙོག་དྲ་བྱུང་བ་རེད། དེའི་རྙོག་དྲ་དེ་ཨ་ནི་མི་མང་གི་སྐད་བརྒྱབ་ནས་རིན་པོ་ཆེ་སྣེ་ཁྲིད་དེ་ཨ་ནི་དེ་གི་ག་རེ་ཟེར་དགོས་རེད། ད་རྩོད་རྙོག་ཧ་ཅང་ཆེན་པོ་ཅིག་བྱུང་བ་རེད། དེ་ནས་མཐའ་མ་དེ་ལ་ད་ཀྲོའུ་གི་ལས་བྱེད་དེ་ཚོ་མར་ཡོང་ནས་ཨ་ནི་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རྙོག་དྲ་དེ་ཧ་ལ་འཇམ་བཅུག་ནས་དེ་འདྲ་ཅིག་བྱུང་བ་རེད། དེ་ནས་གཞུག་གུ་དེ་གི་གནད་དོན་དེ་གསལ་པོ་ཅིག་མ་ཆགས་ནས་སི་ཁྲོན་ཞིང་ཆེན་ནང་ལ་ཡར་འགྲོ། ཨ་ནི་མི་མང་དང་ཆ་ཚང་འགྲོ་ནས་དེ་གི་བདེ་སྡུག་ཆ་ཚང་ཞུས་ཏེ། དེའི་སྐབས་ལ་སི་ཁྲོན་ཞིང་ཆེན་གྱི་ཨ་ནི་སྲིད་ཁྲིམས་གཞོན་པ་དེ་ཨ་ནི་ད་ལྟ་ཡན་ལི་རྡོ་རྗེ་རེད། ཡན་ལི་རྡོ་རྗེ་ལ་དེ་གི་གནས་ཚུལ་ཆ་ཚང་ཞུ་གཏུག་བྱས། དེ་བྱས་ནས་ཁོ་རང་གི་རོགས་པ་བྱས་ནས་མཐའ་མ་དེ་ཨ་ནི་མི་མང་གི་ཤིང་ནགས་དེ་མ་ཤོར་བ་བྱས་ནས་ཨ་ནི་དེ་བྱུང་བ་རེད། དེ་འདྲའི་གི་ཨ་ནི་ག་རེ་ཟེར་ན་ད་ཁོ་ཚོ་གི་ཨ་ནི་ལས་ཀ་བྱེད་སྟངས་དེ་ལམ་ལྷོང་མ་སོང་ཡིན་ཙང་ཨ་ནི་རིན་པོ་ཆེ་ལ་སྡང་ཟུག་ཧ་ཅང་ཆེན་པོ་ཅིག་ཆགས་ཡོད་རེད། གཅིག་དེ་རེད། ཨ་ནི་གཉིས་ནི་ག་རེ་རེད་ཟེར་ན། ད་རི་སྐྱེས་སྲོག་ཆགས་སོགས་པ་ཨ་ནི་ཧ་ཅང་གི་ག་རེ་ཟེར་རིན་པོ་ཆེ་མ་ཕེབས་པའི་སྔོན་ན་ཨ་ནི་རི་སྐྱེས་སྲོག་ཆགས་ཆ་ཚང་དེ་ད་ཧ་ལམ་སྟོངས་ལ་ཉེ་བའི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། རིན་པོ་ཆེ་ཕེབས་ནས་བཟུང་སྟེ་ཨ་ནི་རིན་པོ་ཆེ་དང་དགོན་པ་དང་ཨ་ནི་ཡུལ་ལུང་ཆ་ཚང་གི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བཀག་འགོག་ཤུགས་ཆེན་པོ་བྱས་ཡོད་རེད། དེ་བཀག་འགོག་བྱེད་པའི་སྐབས་ལ་སྤྱིར་བཏང་གི་བསད་མཁན་དང་དེ་ཚོ་ཆ་ཚང་དེ་ཤུགས་ཆེ་ཤོས་དེ་ལས་བྱེད་མི་སྣ་ཆགས་བསྡད་ཡོད་རེད། ལས་བྱེད་མི་སྣ་དེ་ཚོ་ཁོ་རང་ཚོ་རྒྱ་མི་གི་ཅིག་མེ་མདའ་དང་དེ་ཚོ་ཡག་པོ་ཡོད་རེད། དེ་ཚོ་འཁྱེར་ནས་ཡ་ཨ་ནི་གཤམ་གྱི་ལས་བྱེད་དང་རྫོང་གི་ལས་བྱེད་དེ་འདྲའི་གི་ཨ་ནི་སོ་སོ་དང་སོ་སོ་གི་དཔོན་དེ་འདྲ་དང་དེ་འདྲའི་བརྒྱུད་ནས་ང་ཚོའི་གི་ས་གནས་ཀྱི་ཤིང་ནགས་ནང་ལོགས་ནས་རི་སྐྱེས་སྲོག་ཆགས་ལ་སོགས་པ་དེ་འདྲའི་ཚད་མེད་པ་བསད་ཀྱི་ཡོད་རེད། ཨ་ནི་དེ་བསད་འོང་དུས་དེ་འདྲའི་ལ་བཀག་འགོག་ཧ་ཅང་མང་པོ་བྱས་རེད་ལ། ཁྲིམས་ཀྱི་ག་རེ་ཟེར་དགོས་རེད། གྱོད་གཏུག་ཟེར་དགོས་ནས་དེ་འདྲའི་གི་རྙོག་དྲ་དང་ཅིག་རྩོད་གླེང་མང་པོ་བྱུང་བ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་གི་ཡང་གནད་དོན་གི་ཁོང་ཚོ་ལ་རིགས་ན་ཚ་དང་དེ་འདྲའི་ཅིག་ཕོག་ཡོད་རེད་བསམ་གི། སྤྱིར་བཏང་བྱས་ཡིན་ན་དངོས་གནས་དྲང་གནས་དེ་ཅིག་ཤིང་ནགས་སྲུང་སྐྱོབ་བྱེད་ཡ་དང་ཅིག་རི་སྐྱེས་སྲོག་ཆགས་བཀག་འགོག་བྱེད་ཆོག་ཡ་དེ་རྒྱ་ནག་གཞུང་ཁོ་རང་ཚོའི་རྩ་ཁྲིམས་ཀྱི་ནང་ལོགས་ལ་རི་སྐྱེས་སྲོག་ཆགས་ཨ་ནི་གསོད་ཡ་དེ་བཀག་འགོག་བྱེད་ཆོག་ཡ་དང་ཤིང་ནགས་སྲུང་སྐྱོབ་བྱེད་ཆོག་ཡ་དེ་ཨ་ནི་ས་གནས་མི་མང་གི་ཐོབ་ཐང་ཡིན་ཟེར་ནས་རྩ་ཁྲིམས་ཀྱི་ནང་ལོགས་ལ་ཧ་ཅང་གསལ་པོ་ཡོད་རེད་དེ། ཡིན་ན་ཡང་དེ་ཕར་རྩ་ཁྲིམས་ནང་ལོགས་འདི་འདྲ་བྱས་འདུག་ཟེར་ནས་ཕར་བཤད་པ་སོང་ཡིན་ན་ཁོ་རང་ཚོའི་རྩ་ཁྲིམས་འགལ་བསྡད་ཡོད་པ་ཡིན་ན་ཡང་ཨ་ནི་དཔེ་ག་རེ་ཟེར་སྣང་མེད་བྱེད་ཀྱི་རེད། ཨ་ནི་ད་དུང་དཔེ་རྩ་ཁྲིམས་དང་འགལ་བ་ཅིག་འགལ་འདུག་གི་ཟེར་བ་ཡིན་ན་ ཨ་ནི་ཁྱེད་རང་ཚོ་ཚུར་ལ་རྩ་ཁྲིམས་དང་འགལ་ནས་མི་ཚད་གི་ཨ་ནི་ག་རེ་ཟེར་ན་ཆབ་སྲིད་ཀྱི་ཨ་ནི་ཞྭ་མོ་ནག་པོ་ཆེན་པོ་དེ་མགོ་སྐོང་གི་རེད། འོ་དེ་འདྲའི་དཀའ་ངལ་མང་པོ་བྱུང་བ་རེད། ལགས་སོ། ཚེ་རིང་རྡོ་རྗེ་ལགས། ད་ལྟ་ང་རང་ཚོས་བགྲོ་གླེང་བྱ་བཞིན་པ་འདི་ད་རུང་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན་ན། མཚམས་འདི་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ལས་རིམ་འདི་ནང་མཉམ་ཞུགས་གནང་ཆོག་པ། ད་ལྟ་ང་རང་ཚོ་རིན་པོ་ལགས་དང་ཚེ་རིང་རྡོ་རྗེ་ལགས་གཉིས་ཆ་བཞུགས་ཡོད་པའི་རྐྱེན་གྱིས་ང་རང་ཚོ་ལྟ་མཁན་རྣམ་པ་ཡིན་ན་འདྲ་གི་ཉན་མཁན་རྣམ་པ་ཡིན་ན་འདྲ་ཁོང་གཉིས་ཀྱི་སུ་ལ་ད་བཀའ་མོལ་གནང་གི་དྲི་བ་བཏང་དགོས་ན་དྲི་བ་བཏང་ཆོག་གི་རེད། དང་པོ་ང་རང་ཚོས་ཁ་པར་ཞིག་ལེན་གི་ཡིན། ཁ་པར་དེ་ངག་དབང་བཀྲ་ཤིས་ལགས་ཀྱིས་ཁ་པར་བཏང་གི་འདུག་ངག་དབང་བཀྲ་ཤིས་ལགས་ས་ཆ་ག་བ་ཡིན་ན་ནས་མདོར་བསྡུས་ཅིག་གསུང་རོགས་གནང་། མདོར་བསྡུས་ཅིག་གསུང་རོགས་གནང་། སོ། ངག་དབང་བཀྲ་ཤིས་ལགས་ཀྱི་ཁ་པར་དེ་དང་གྲ་སྒྲིག་མིན་ཁ་འདྲ་བ་རེད། བཞུགས་སྒར་རྡ་རམ་ས་ལ་ནས་རེད། རྡ་རམ་ས་ལ་དང་ངག་དབང་བཀྲ་ཤིས་ལགས་གྲ་སྒྲིག་ཡིན་ན། རྡ་རམ་ས་ལ་དང་ངག་དབང་བཀྲ་ཤིས་ལགས་གྲ་སྒྲིག་ཡིན་ན། ལགས་ལགས། ཨ་ནི་ད་ལྟ་དེ་གཙོ་བོ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ད་ལྟའི་ཁོ་ན་ཚོ་དེ་ཞུ་གཏུག་རྒྱག་དེ་ནི་ཞུ་གཏུག་རྒྱག་དེ། ངག་དབང་བཀྲ་ཤིས་ལགས། ཁྱོད་རྒྱབ་ལོགས་ཀྱི་བརྙན་འཕྲིན་དེ་གི་སྒྲ་མར་མ་སོང་ན་ཁྱོད་ནས་གོ་གི་མི་འདུག་ལགས་སོ། དེ་ནས་ང་རང་ཚོས་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཚེ་རིང་རྡོ་རྗེ་ལགས། འདི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཡ་གི་ཆེད་དུ་ད་ཉག་ཆུ་ཁ་དང་ལི་ཐང་ནས་ད་མི་ཁྲི་ཚོ་གསུམ་ནས་ཁྲི་ཚོ་ལྔ་ད་དེ་འདྲ་ཞིག་གི་བར་གི་མི་མང་པོ་ཞིག་གིས་ས་ཡིག་བརྒྱབ་ནས་ད་ས་གནས་དང་འཕྲོ་གི་ཞིང་ཆེན་འཕྲོ་གི་ད་ཀྲུང་དབྱང་གི་ད་གཞུང་མང་པོ་ཞིག་ལ་ཡར་སྤྲད་ཡོད་ཙང་ད་ད་རག་བར་དུ་ལས་འགུལ་འདི་འདྲ་ད་ཕལ་ཆེར་ལོ་རེ་རེ་ནང་བཞིན་གྱི་ལོ་རྟག་པར་ཅིག་དེ་འདྲ་གི་ལས་འགུལ་ཞིག་སྤེལ་གི་ཡོད་ཁ་རེད། ད་རག་བར་དུ་ལས་འགུལ་ག་ཚོད་ཞིག་སྤེལ་ཡོད་ན། ཨོ་ད་དེ་ཨ་ནི་ཐེངས་མང་པོ་ཅིག་ལ་ཨ་ནི་སྤེལ་ཡོད་རེད། དཔེར་ན་ཐེངས་དང་པོ་དེ་ཨ་ནི་2007་གི་ལོ་ལ་ཨ་ནི་ད་ཐེངས་དང་པོ་འགོ་འཛུགས་འགྲོ་དུས་སྐབས་ལ་བྱས་རེད། དེའི་སྐབས་ལ་དཔེ་ས་གནས་ཀྱི་ད་ནི་བུད་མེད་གཉིས་ཀྱིས་འགོ་བཟུང་ནས་ཨ་ནི་རིན་པོ་ཆེ་ལ་ནག་ཉེས་གང་ཡང་ཡོད་མ་རེད་ཟེར་ནས་ང་ཚོ་སྤྱིར་བཏང་གི་ལོ་གཅིག་གི་ནང་ལོགས་ལ་རྟ་རྒྱུག་ཆེན་པོ་ཅིག་མི་སྟོང་ཕྲག་མང་པོ་མཉམ་དུ་འཛོམས་ས་ཅིག་ཡོད་རེད། དེ་གི་ནང་ལོགས་ལ་མི་མང་དེ་ཚོ་སྐད་ཆ་དྲིས་འདུག་ད་ང་ཚོ་རིན་པོ་ཆེ་ལ་ནག་ཉེས་ཡོད་རེད་ཡོད་མ་རེད་ཟེར་ནས་ཨ་ནི་སྐད་རྒྱབ་ཀྱི་དེ་འདྲ་བྱེད་དུས་སྐབས་ལ་མི་མང་ཡོངས་རྫོགས་ནག་ཉེས་ཡོད་མ་རེད་ཟེར་ནས་ཨ་ནི་སྐད་ཤུགས་ཆེན་པོ་བརྒྱབ་ནས། དེའི་སྐབས་ལ་ཅིག་ས་གནས་ཀྱི་ཨ་ནི་ཉེན་རྟོག་པ་དང་དམག་མི་དང་དེ་འདྲའི་མང་པོ་ཡོད། ལས་བྱེད་དང་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་གི་མི་སྟོང་ཕྲག་མང་པོ་ཅིག་འཛོམས་ས་གི་ཐོག་ལ་ཨ་ནི་དེ་འདྲའི་གི་ལས་འགུལ་ཅིག་སྤེལ་ནས། དེ་ནས་དེའི་གི་ལས་འགུལ་དེ་ཚོ་ལ་ཨ་ནི་གཤམ་གྱི་ནང་ལོགས་ཡོང་ནས་མི་མང་གཤམ་གྱི་ནང་ལོགས་ཡོང་ད་ང་ཚོ་རིན་པོ་ཆེ་ལ་ནག་ཉེས་གང་ཡང་མེད། མི་མེད་འཚོ་བ་ཡིན། མི་མེད་ཁ་ལོ་ཡིན། གལ་སྲིད་ཀྱི་དངོས་གནས་དྲང་གནས་ཀྱི་དཔང་རྟགས་བསྟན་ཡ་ཅིག་ཡོད་པ་ཡིན་ན་ང་ཚོ་ལ་དཔང་རྟགས་བསྟན་ཤོག་ཟེར་ཨ་ནི་དེ་འདྲའི་ལབ་པ་རེད། ཨ་ནི་གློག་བརྙན་རྫུན་མ་འདྲ་བོ་དེ་འདྲ་ཅིག་བཟོས་ནས་བསྟན་ཡོད་རེད། དེ་ངོས་ལེན་རྩ་བ་ཉིད་ནས་མེད། རིན་པོ་ཆེ་ལ་ནག་ཉེས་ཡོད་པ་ཡིན་ན་རིན་པོ་ཆེ་དངོས་སུ་ང་ཚོ་ཐུག་ནས་ཨ་ནི་ཁོ་རང་རིན་པོ་ཆེ་རང་གིས་ཨོ་ད་ང་ལ་དཔེ་ནག་ཉེས་འདི་འདྲ་ཅིག་ཡོད་ཟེར་བ་ཅིག་ཡིན་ན་ཨོ་ང་ཚོ་རྒྱ་ཆེ་མི་མང་བཤད་གང་ཡང་མེད། དེ་མ་ཡིན་པ་ཅིག་གི་དགའ་མི་དགའ་ཐོག་བྱས་ནས་དེ་ཅིག་དཀྲུག་ད་ཨ་ནི་རྫོང་མ་ཆུ་ཅིག་གི་རེད། འགོ་ཁྲིད་ལས་བྱེད་རེ་ཟུང་ཅིག་གི་འདི་འདྲ་གི་ལས་ཀ་བྱེད་པ་ཡིན་ན་ང་ཚོ་དེ་རྣམས་ཀྱི་ངོས་ལེན་མེད་ཟེར་ཡ་གི་ཨ་ནི་ལས་འགུལ་ཐེངས་དང་པོ་དེ་དེ་ནས་བྱུང་བ་རེད། དེ་ནས་རྗེས་སུ་ཨ་ནི་ད་2009་གི་ལོ་ཡང་གནས་ཚུལ་ཧ་ཅང་གི་ཆེན་པོ་ཅིག་བྱུང་ཡོད་རེད། དེ་ནས་ཉིས་སྟོང་ག་རེ་ཟེར་དགོས་རེད། ད་10་གི་ལོ་ལ་ཡང་ཅིག་ཞུ་གཏུག་བྱེད་ས་དང་དེ་འདྲའི་ཨ་ནི་ཐེངས་མང་པོ་ཕེབས་ཡོད་རེད། འོ་དེ་འདྲ་རེད། རེད། ལགས་སོ། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་ད་ལྟ་དགུང་ལོ་63་ལ་ཕེབས་ཡོད་རེད། ད་མཚམས་འདི་ནས་ང་ཚོ་ཐུང་ཐུང་ཞིག་མ་གཏོགས་མི་འདུག་ད་རིན་པོ་ལགས། ད་རུང་ལས་འགུལ་འདི་མུ་མཐུད་དུ་སྤེལ་ཡ་ཡིན་ཙང་ཁྱོད་ས་གནས་ཀྱི་ས་ཆ་མང་པོ་ཅིག་ལ་ཕྱིན་ན་བོད་པ་དང་ཐུག་སྲིད་ཀྱི་རེད། ད་ས་གནས་ཀྱི་བོད་པ་དེ་ཚོ་ཡང་ཅིག་དམིགས་བསལ་གྱི་ཁྱོད་ད་སེམས་གཏིང་ནས་ཅིག་བཤད་ཡ་ག་རེ་ཡོད་ན། ད་དུས་ཚོད་མཐའ་མ་སྐར་མ་ཕྱེད་ཀ་ཅིག་འདུག་ད་མང་པོ་ཆེ་མི་འདུག་སོ་སོའི་ངོས་ནས་གང་ཐུབ་ཐུབ་གནང་ཡ་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་ང་ཚོའི་རེ་བ་རྒྱག་ནང་བཞིན་གྱི་གྲོང་ཁྱེར་སྤྱི་ཁྱབ་ཡིན་ན་རེད། སུ་ཡིན་ན་ཕྱི་ལོགས་ལ་བོད་པའི་དར་ཆ་ཅིག་བླངས་ཤག་ང་ཚོ་ལ་རྒྱབ་སྐྱོར་ཡོད་རེད་ཟེར་ཡ་གཅིག་པོ་གི་འགྲིག་གི་མི་འདུག་ནང་ལོགས་ནས་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་གནང་གི་འདུག་གནང་གི་མི་འདུག་དེ་ལྟ་ཡ་གལ་ཆེན་པོ་རེད་ཤག་དེ་བྱེད་དུས་གཙོ་བོ་གཙོ་བོ་བོད་པ་དང་ཨ་ནི་རྒྱ་རིགས་གཉིས་མཉམ་འབྲེལ་གྱི་ཐོག་ནས་ཤུགས་ཆེན་པོ་ཅིག་གནང་ན་མ་གཏོགས། ད་དེའི་ཐོག་ལ་རྒྱབ་སྐྱོར་རང་ད་ཡག་ཤོས་རེད་མ་གཏོགས་གཞན་ང་ཚོའི་རེ་བ་རྒྱག་ནང་བཞིན་གྱི་རྒྱབ་སྐྱོར་མེད་པ་ཅིག་སོ་སོའི་ངོས་ནས་གསལ་བོ་མཐོང་སོང་ཞུ་ཡ། ད་ང་ནོར་མེད་པ་ན་དེ་རྒྱུ་ད་གང་ལྟར་སོ་སོ་སོའི་ངོས་ནས་བསམ་བློ་བཏང་ཅིག་གང་ཐུབ་པ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ན་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་བུ་ཚེ་རིང་རྡོ་རྗེ་ལགས་དང་། དེ་བཞིན་དུ་ངས་ཡོ་རོབ་ཏུ་རྐང་འཁོར་ལ་ཞོན་ནས་བོད་དོན་ཁྱབ་སྒྲོག་སྐོར་སྐྱོད་པ་ད་རིན་པོ་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སོ་སོ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ན་ཡིན། དེ་བཞིན་དུ་ཡང་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་དུ་བོད་ཕྲུག་འཚར་ལོངས་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་སྐབས་འདི་ལ། བོད་ཕྲུག་དེ་དག་ལ་བོད་ཀྱི་སྐད་ཡིག་རིག་གཞུང་རྒྱུན་འཇགས་ཐུབ་ཐབས་ཀྱི་ཐབས་ལམ་འཚོལ་དགོས་པའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་ནས་དེ་རིང་གི་ལས་རིམ་འདི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ན་ཡིན། ཐུགས་རྗེ་ཆེ།